ད་དེ་ང་རང་ཚོ་བོད་སྨན་ནང་དེ་ཡག་པོ་ཧ་གོ་དགོས་ཀྱི་འདུག་བ། དེ་གནད་འགག་དེ་གལ་ཆེན་པོ་འདུག་བ། རུས་པ་འདུག་སེ་ཆག་ཚར་བའི་རྗེས་འགུལ་སྐྱོད་ཐེབས་དང་ཁོ་འདར་གྱི་ཡོད་རེད་བ། འགུལ་སྐྱོད་ཐེབས་དང་འདར་གྱི་རེད་བ། འགུལ་སྐྱོད་ཐེབས་དང་འཁོན་གྱི་རེད་བ། འགུལ་སྐྱོད་ཐེབས་དང་འཁེན་གྱི་རེད་བ། འཁོན་པ་དང་འཁེན་པ་དང་གཅིག་ག་རེ་ཟེར་ན་རུས་ཁོག་གནོད་འགེལ་ཆགས་ཀྱི་རེད་བ། རེད། རེད་བ། རུས་ཁོག་འཐོར་བྱས་བྱས་རུས་ཁོག་ཞིབ་ཞིབ་ཆགས་ཡ་ཁ་ནས། རུས་ཁོག་བྱེད་དུས་ཙང་རུས་ཁོག་ཆུང་ཆུང་གཅིག་ད་ལྟ་ཁ་སང་ང་ཚོ་གཅིག་ལབ་ཡིན་པ། དངོས་གནས་བྱས་ན་གྲུམ་ཟ་ཅིག་ད་ངའི་ལྟ་བ་འོ་དེ་རེད། ད་ངའི་ལྟ་བ་དེ་གྲུམ་ཟ་དེ་གོ་བ་ཡག་པོ་གནས་དགོས་ཀྱི་འདུག་རེད་བ། ད་ལྟ་གྲུམ་པ་ཟ་དེ་རུས་ཁོག་གྲུམ་པ་ཟ་ཆག་པ་དང་གྲུམ་པ་ཟ་དེ། ཧབ་ཏུ་ག་ལྟ་དུས་ཙང་གྲུམ་པ་ཟ་དེ་ང་རང་ཚོ་དུས་རྒྱུན་སྐྱེ་ཚེའི་འཚོ་བའི་ནང་ལ་བེད་སྤྱོད་བྱེད་སྟངས་དེ་ཏོག་ཙམ་ཁ་བཏོན་ན་ཏོག་ཙམ་གྲུམ་ཤག་ཟེར་དུས་ཙང་ཆུང་ཆུང་རེད་ཅེ། རེད་བ། དངོས་གནས་བྱས་ན་གཞུང་གི་ལྟ་བ་ཅན་གྲུམ་ཟེར་ན་ཧྥེན་སུའི་ས་ཟེར་གྱི་ཡོད་རེད། གསུང་གི་ཡོད་རེད། རེད་བ། འདི་ཉིན། འདི་བྱེད་དུས་ཙམ་ན་ཧྥེན་སུའི་ཆགས་ཚར་རུས་ཁོག་ཆུང་ཆུང་དེ་ཆགས་ཚར་ན། གཅིག་ནས་རུས་ཁོག་ཕ་གིའི་ཕ། རུས་ཁོག་ཁོ་ར་བཟོ་ཡ་དེ་ནང་ཡ་ཁོ་ཁ་མ་ཚང་པ་ཅིག་ཆགས་ཚར་རེད་བ། རེད་བ། ཁོ་མ་ཚང་པ་ཅིག་ཆོས་ཁོ་ཕྲན་བུ་ཅིག་འདོན་ཚར་བ་རེད་བ། གཉིས་དེ་འཐོར་བསྡད་པའི་རུས་ཁོག་ཆུང་ཆུང་དེ། རྦད་དེ་རུས་ནག་རྒྱོབ་རྦད་དེ་འདི་མ་བྱས་པ་ཡིན་ན་ཁོ་ཕ་གིར་བསྡད་བསྡད་པ་ཡིན་ན་ཁོ་ར་བསྡད་ས་བསྡད་ཡ་ཁོ་ར་ད་ཁོ་ཕན་མ་ཐོགས་རུས་མགྱོགས་སོང་ཙང་ཁོ་ར་བསྡད་ས་དེ་ལ་རྦད་དེ་འཕྲོ་བརླག་འགྲོ་གི་ཡོད་རེད་བ། ཁོ་ར་བསྡད་སའི་ས་ཆ་དེ་ཁོ་བརྒྱུད་བྱས་བྱས་གཞན་དག་དེ་གི་ཟས་ཡོང་གི་ཡོད་རེད་བ། རེད་བ། བྱས་ཙང་འདི་ཉེན་ཁ་ཞེ་དྲག་བྱས་ཙང་རུས་ཁོག་དེ་ང་རང་ཚོ་ཆག་སྐྱོན་ཤོར་བའི་ད་ཆག་སྐྱོན་ཤོར་བའི་ནད་པ་རུས་ཁོག་ཆག་སྐྱོན་ཤོར་བའི་ནད་པ་དེ་གི་སྔས་དང་པོར་འགུལ་སྐྱོད་མ་རྒྱབ་བྱས་བྱས་རྦད་ཁ་ཐུག་ཁོ་ར་ལ་ཡ། ག་ནས་ཆག་པ་ཡིན་ན་ག་འདྲ་ཞིག་ཁོ་ར་ཆག་ས་ཁོ་ར་ཁ་ཐུག་ལ་བཞག་བཞག་ཚར་བའི་རྗེས་ལ་ཡ་ཨ་ནི་བྱེད་དགོས་ཡ་དེ་ག་འདྲ་བྱེད་ན་ཡག་པོ་བྱས་བྱས་བྱས་ཨ་ནི་ག་ལེ་ཚུར་སྒྲིག་ཡས་ཅིག་ཡོད་རེད་པ། ད་སྒྲིག་ཡས་དེ་བས་ཚུར་སྒྲིག་ཡས་ཆག་ཆིངས་བྱས་ཏེ། དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་ད་ང་ཚོས་རུས་ཁོག་དེ་རུས་ཁོག་ཆག་སོང་ཆག་ཆིངས་བྱེད་དུས་འགུལ་སྐྱོད་མ་རྒྱག་ཟེར། སྔོན་ལ་ཡ་ཆག་ཆིངས་མ་བྱས་པའི་བར་དེ། ད་དེ་ཡག་པོ་མ་བྱུང་རུས་ཁོག་དེ་གི་གཅིག་ནས་འདར་བྱས་རུས་ཁོག་ཁོ་ར་འདར་བྱས་ཁོ་ར་འཐོར་ཡ་ཉེན་ཁ་ཞེ་དྲག་ཆེན་པོ་ཅིག་ཆགས་བསྡད་པ་རེད་པ། གཉིས་དེ་ཁོ་བརྒྱུད་བྱས་བྱས་ཁོ། རུས་ཁོག་དེ་ཆག་ཚར་བའི་རྗེས་ལ་ཡང་ཁོས་ཁོ་འགུལ་སྐྱོད་རེ་ཐེབས་དང་གཡས་གཡོན་གྱི་ཤ་ཡིན་ན་རེད། ཕྱུ་པ་ཡིན་ན་རེད། རྒྱུས་པ་ཡིན་ན་དེ་ཚོ་ཚང་མ་བཙུགས་དགོས་རེད་བ་ཁོས། རེད་པས། དེ་ལས་ལྷག་གཡས་གཡོན་དུ་བ་ཁྲག་རྩ་ཆེན་པོ་ཅིག་ཡོད་ན། རེད་པ། ད་ཁོས་ཁྲག་རྩ་དེ་ལ་གཅིག་ཟུག་བྱས་ཁོ་འགུལ་སྐྱོད་ཅིག་དང་ཁྲག་རྩ་དེ་ཟུག་བྱས་འདི་བརྡོལ་སོང་ན། དཔེ་རང་བཞག་རེད་པ། རེད་པ། བྱས་ཙང་འདི་ཉེན་ཁ་སྐྱོ་པོ་འདུག་ཨང་། དེ་རུས་ཁོག་ཆག་ཡ་ས་དེ། རུས་ཁོག་ཆག་པ་ས་དེ་རུས་ཁོག་ཆག་སྐྱོན་ཤོར་བ་དེ་ལ་ཡང་ང་ཚོས་བསམ་བློ་བཏང་ཡ་དེ་ཡག་པོ་མ་བཏང་ན། རེད་པ། ཁོ་ཆག་པའི་ཆག་རོ་དེ་རྣོ་ཞེ་པོ་ཡོད་རེད་པ་ད། དེ་འདུག་འགུལ་སྐྱོད་སྐྱོད་ཧོ་ཐག་ཧོ་ཐག་ཟེར་ལབ་ད་ག་དེ་གས་རུས་ཁོག་ཁོ་ར་འཕྲོ་བརླག་ཕྱིན་མ་ཟད་གཡས་གཡོན་གྱི་ཕུང་གྲུབ་དེ་ཚོ་ལ་ཡང་སྐྱོན་ཤོར། ཐ་ན་རྦད་དེ་ང་རང་ཚོ་འདི་སྐྱི་རྩིས་ཀྱི་བཟོ་འདྲ་འདྲ་ཡིན་མོད། ཁོ་ར་ཆག་བྱས་ཁ་ཐུག་བསྡད་ཡོད་ན་འདི་ཨོ་ཙི་རེད། ད་སྐྱི་རྩིས་ཆག་པ་ཡིན་ན་དེ་ཉལ་སྦྱིན་བདག་ཕར་ཆ་བཞག་ན་རྦད་དེ་མ་ཆག་པའི་གཤམ་འདི་གི་ཚང་མ་ཕན་མ་ཐོགས་ག་སོ་རེད་ད། ཐང་ཧོང་ཟེར་བ་རེད་པས། ང་རང་ཚོ་ད་ཚོར་བ་མེད་པ་ཆགས་ཡ་ཟེར་དེ་འདི་གཏན་འཁེལ་ཚར་བ་རེད། ད་དེ་ཉེན་ཁ་ཞེ་པོ་འདུག་ཨང་། དེ་རེད་པ། ད་ཡིན་ན་རུས་ཁོག་གཞན་དག་ཡིན་ན་འདི་ང་ཚོའི་ལྟ་བ་དེ་ཡིན་གཅིག་ཡག་པོ་དགོས་ཀྱི་འདུག་བ། དེ་ང་རང་ཚོ་ཡག་པོ་མ་བྱུང་ད་དེ་བར་དེ་ཟུར་པར་བྱེད་ཡ་དེ་ག་སྐྱོན་ཆེན་པོ་གཅིག་འདུག་ཨང་། འོ་འདི་རེད། ད་དེ་དེ་རེད་ད། འོ་ད་དེའི་ནང་ལ་སྐེད་པ་ཆག་ན་ཆིངས་འདེབས་བཏང་ཤོག་ཟེར། མི་འགུལ་གན་རྐྱལ་ཉལ་བས་ཟེར། ཆིངས་འདེབས་བཏང་འདེབས་བཏང་ཚར་བའི་རྗེས་ལ་མི་འགུལ་བ་གན་རྐྱལ་ཉལ་ལ་བསིལ་བཅུད་བསྟེན་ཟེར། ཨ་ན་ཨ་ཅག་ཅག་ཨ་བ་ཅག་གང་རུང་སང་ཉིན་ལ་ཨ་ཅག་དང་། རེད་པ། ཨ་ཅག་དེ་ད་ལྟ་དེ་རེད་པ། ད་འདི་ན་ཨ་ཅག་ཚང་མ་དེ་རེད་ད། ཟས་འཇོམས། ཨ་ཅག་ཟས་འཇོམས། ཨ་བ་གང་རུང་སང་ཉིན་ལ། ཆ་བཞིར་བགོས་ལ་ཆ་གཅིག་སྦྲང་དང་སྦྲང་རྩི་དང་སྦྱར་ཞོག་ཆ་གཉིས་པ་མར་ཆ་གསུམ་འོ་མར་སྦྱར་བ་བྱས། ཆ་བཞི་པ་ནི་བུ་རམ་དཀར་པོར་བྱིན་ཟེར། བུ་རམ་བྱས་དཀར་པོ་བྱིན་ཟེར། དེ་ནི་ཀུན་ལ་ན་མ་གསུམ་གསུམ་གསུམ་སྤེལ་ལ་བཏང་ཟེར། ཀུན་ལ་ད་གོང་དུ་བཤད་པའི་དེ་གི་ན་མ་གསུམ་གསུམ་རེད་པ། ཞག་མ་གསུམ་གསུམ་རིམ་པས་ཕར་ཚུར་སྤེལ་བྱས་གཏོང་ཟེར། སྐེད་པ་ཆག་དང་ཤུ་ཤ་ཆད་པ་དང་། རྨ་ཆེན་རྣག་ཁྲག་གསར་རྙིང་མེད་པར་སྐེམ་གསུངས་ཡོད་རེད། མཁྱེན་སོང་ང་། སྐེད་པ་ཆག་པ་དང་ཤུ་ཤ་ཆད་པ་དེ་ཙམ་མ་ཟད་པའི་རྨ་ཆེན་པོ་དེ་འདྲས་ཀྱི་རྣག་དང་ཁྲག་གསར་རྙིང་མེད་པ་ཚང་མ་སྐེམ་ཐུབ་ཀྱི་རེད། ད་ཁོ་རང་སྨན་ཁོ་རང་གི་ཆེ་བ་དེ་གསུངས་པ་རེད། དེ་གཅིག་བྱས་ད་མ་གྱི་མི་འདུག་ཨང་། ད་གསུམ་པ་དེ་རྩ་གནད་བཅོས་པ་རེད་ད། རྩ་གནད་མེ་བཙའ་གཏར་དང་སྨན་གྱིས་བཅོས་གསུངས་པ་རེད། ད་རྩ་ཡི་གནད་དེ་ག་རེ་བཅོས་དགོས་རེད་ཟེར་ན། མེ་བརྒྱབ་ཡས་བྱས། མཁྱེན་སོང་ང་། རྩ་ཡི་གནད་ལ་ཡང་མེ་བཙའ་བྱས། གཏར་ཁ་བྱས། སྨན་གྱིས་བཅོས། རྩ་གནད་ལ་ཡང་གསུམ་གསུངས་པ་རེད། མཁྱེན་སོང་ང་། ད་ཅི་རུས་པའི་གནད་དེ་ལ་ཡང་འཇིབ་བཙིར་སྨན་བཀྲུས་མེ་ཡིས་བཅོས་ཟེར་བྱས། ད་འདིའི་ནང་ལོགས་ལ་ཡང་ག་རེ་ཟེར་ན། མཁྱེན་སོང་ང་། ག་རེ་ཟེར་ན་མེ་བརྒྱབ་རྩ། མེ་བརྒྱབ་ཡས་དང་གཏར་ཁ་རྒྱག་ཡས་དང་སྨན་བཏང་ཡས་དེ་གསུམ་རེད་གསུངས་རེད། ད་མེ་བརྒྱབ་ཡས་དེ་རེད། རྩ་ཆད་པ་མཐུད་པ་དང་ཁྲག་ཤོར་བ་བཅད་པ་ཟེར་དེ་རེད། མཁྱེན་སོང་ང་། སྲང་ཁ་བསྡམས་པ་དང་ཨ་ན་ཚུགས་བཞིའོ་ཟེར། ཨ་ན་ཟེར་དེ། ད་ལྟ་དེ་རེད་པ། གཟེར་མིག་ལ་ཡ་གཟེར་མིག་རེད་པ། གཟེར་མིག་ད་ལྟ་གཟེར་མིག་རེད་ཨ་ན། ད་ལྟ་གཟེར་མིག་དེ་རེད་པ། ཚུགས་བཞིའོ། དང་པོ་རྩ་ཆད་པ་མེ་ཡིས་མཐུད་པ་ནི། ད་ད་ལྟ་ང་རང་ཚོ་གི་ད་ལྟ་ཁྲག་ད་ལྟ་དེ་རེད་བ། ད་འདི་རྩ་ཆད་པ་ཟེར་དེ་ཁྲག་རྩ་དེ་རེད་ད་མཁྱེན་སོང་ང་། ད་ད་ལྟ་རྨས་སྐྱོན་ཤོར་བའི་ནང་ཁྲག་ཤོར་བ་ཟེར་དེ་ཉེན་ཁ་དེ་ཆེ་ཤོས་དེ་ཉེན་ཁ་དེ་ཆེ་ཤོས་དང་པོ་དེ་སྔོན་ལ་ཐོག་མར་ཡ་བཙུགས་མིན་གང་དེ་འོ་དེ་རེད་བ། ད་ང་ཚོ་དེ་ནང་ལ་ཡ་ད་ལྟ་ཁྲག་ཤོར་ཡ་བྱས་ཡ་དེ་མེ་བརྒྱབ་བྱས་རེད་བས། མེ་བརྒྱབ་བྱས་ཁྲག་ཁོ་རེ་གི་ད་ལྟ་རེད་བས་རྩ་དེ་ཁ་དེ་རེད་བ་ཚུར་སྲུང་ཚུར་དེ་བྱས་མེ་བརྒྱབ་བྱས་ཚུར། དེ་བྱས་བྱས་ར་བ་ཁ་ཟུམ་པོར་བཅུག་ཡས་བྱས་ར་བ། འོ་དེ་བྱས་བྱས་ཨ་ནི་དེ་ནས་ཁྲག་དེ་བཀག་བཞག་ན། ཨ་ནི་ཁྲག་དེ་ན་ག་ཡང་ཁྲག་རྩ་ཟེར་དེ་ཁྱད་ཆོས་གཅིག་ཡོད་ད། ཁྲག་རྩ་དེ་དེ་འདྲ་ང་རང་ཚོ་ཁོ་རང་ཡང་ཞོ་དེ་ནས་ཁྲག་དེ་བཀག་པ་ཡིན་ནས་རེད་བ། ཁོ་ཡན་ལག་དེ་ནས་བཀག་པ་ཡིན་ཡལ་ག་དེ་ནས་ཁོ་ཤིང་དང་གཅིག་པོ་རེད་བ། ཤིང་གི་རྩ་ཤིང་གི་ཟེར་རེད་བས། ད་དེ་འདྲས་སྐྱེ་དངོས་རྩ་དེ་ནས་ཆུང་ཆུང་གཅིག་ཆད་རྩ་ཆེན་པོ་ཆད་ན་ཡོང་མ་རྩ་དེ་ནས་གཅིག་ཆད་པ་ཡིན་ན་ཡང་རྩ་ཕི་ན་དེ་ནས་མཐུད་བྱས་འགྲོ་གི་ཡོད་རེད་བ། རེད་བ། བྱས་ཙང་འོ་དེ་ནང་བཞིན་རྩ་དེ་གནས་ལུགས་དེ། བྱས་ཙང་ང་རང་ཚོ་དེ་མེ་བརྒྱབ་བྱས་དུས་བཀག་བཞག་དུས་ཙང་ན་ཁོ་ལམ་སང་རྩ་སྐོར་ཚུར་མཐུད་ཐུབ་ཡོད་མ་གཏོགས་ཁོ་འདིར་དེ་བྱས་ཙང་ཁྲག་དེ་བཀག་བཞག་པ་རེད་བ། འོ་དེ་རེད་ད། འདི་ང་རང་ཚོ་འདི་རྩ་ལ་མེ་བརྒྱབ་ཡས་དེ་ཁྲག་ཤོར་གཅོད་ཡས་དེ་ཁྲག་ཤོར་བ་དེ་གཅོད་ཡས་ཀྱི་ཆེད་དུ། ཁྲག་ཤོར་བ་དེ་ཁ་རྩ་ཁ་དེ་བསྡམ་ཡས་ཀྱི་ཆེད་དུ་འོ་ད་དེ་རེད། རྩ་ཆད་མེ་ཡིས་མཐུད་པ་ནི་ཟེར་དེ་རེད། རྩ་ཆད་པ་དེ་མེ་ཡིས་མཐུད་པར་བྱེད་པ་ནི། རྨ་ཁ་ཆེ་ན་རྩ་རྒྱུས་གོང་བ་བསྲེག་རྨ་ཁ་ཆེན་པོ་ཡོད་ན་རྩ་རྒྱུས་གོང་བ་ང་རང་ཚོ་འདི་སོར་4་ཡས་མས་བསྲེག་ས་དེ་རེད། རྩ་རྒྱུས་གོང་བ་ལ་མཁྱེན་སོང་ང་། རྩ་རྒྱུས་གོང་བ་ད་དེ་ང་ཚོས་གནས་ཚུལ་འདི་སྒང་ལ་ང་ཚོ་ད་ལྟ་སྔོན་མ་ཆ་བཞག་ང་ཚོ་དེ་གོ་ནས་དེ་སྣང་དག་གོ་མ་རེད། ཐེ་ཚོམ་དང་དོགས་པ་དེ་འདྲ་ཁེ་ཁེ་ཡོད་མ་རེད། ཆ་བཞག་འདུག་བསམ་དང་ཡིན་ནའི་འདི་དངོས་གནས་འདི་ནས་བསམ་ཡག་པོ་བྱས་ལྟ་འདོད་ཙ་ན་དེ་འདི་འདྲས་ལས་སླ་པོ་ཡོད་མ་རེད། ད་སྟབས་བདེ་པོ་ཡོད་མ་རེད་པ། རེད་པ། ད་སྔོན་དང་པོ་ལ་ཡང་འདི་ཐག་གཅོད་བྱེད་པ་ལ་ཡང་ལུས་ཀྱི་གནས་ལུགས་འདི་གསལ་པོ་ཡག་པོ་ཞེ་དྲག་མ་ཤེས་ན། འདི་ཁྲག་རྒྱབ་བྱས་གནས་ཚུལ་ཐག་གཅོད་བྱེད་ཐུབ་ཀྱི་མ་རེད། ཁ་ས་མེ་རྒྱབ་བྱས་གནས་ཚུལ་འདི་ཡག་པོ་བྱས་ཐག་གཅོད་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན། ཁྱེད་རང་འདི་ནས་ཁྲག་ཤོར་འདི་ནས་རྨ་ཁ་འདི་ནས་ཁྲག་ཤོར་བ་ཡིན་འདི་རྩ་དེ། དེ་ལ་ཡང་ཁྲག་ཤོར་འདི་ནས་ཁྲག་ཤོར་སའི་རྩ་ཅིག་ཡོད་རེད་པ། རྩ་ཨ་མ་དེ། རེད་པ། རྩ་ག་དུས་བརྒྱུད་བྱས་ཤོར་གྱི་ཡོད། རྩ་དེ་སྡོང་པོ་ཨ་མ་དེ་གོ་བ་ཡོད་རེད། རེད་པས། རེད་པ། ཡ་གི་ཨ་མ་དེ་ག་ནས་ད་ཁོ་ཁྲག་ཤོར་འདི་ནས་ཁྲག་ཤོར་གྱི་འདི་རྩ་ཐུག་སའི་རྩ་དེ་གོ་བ་ཡོད་རེད། ད་ཡན་ལག་བཟོ་འདྲ་འདྲ་ཡིན་པས་ལས་སླ་པོ་རེད་པ། རེད་པས། ལག་པའི་དུ་བ་ཅིག་ལ་ཡ་དཔེར་ན་ཨི་ལི་སྔོན་ལ་ཆ་བཞག་པ་ཡིན་ན་དུ་བ་ཅིག་ནས་ལམ་སང་ཁྲག་ཤོར་གྱི་འདུག་ནས་ཐག་ཉེ་ས་ཅིག་ནས་བྱས་བྱས་འདིའི་བར་རྩ་དེ། རེད་པས། རྩ་དེ་མནན་པ་ཡིན་ནས། རྩ་དེ་ནས་བཀག་བཞག་པ་ཡིན་ནས་ཁོ་འདི་ཆད་ཡོང་གི་རེད་པ། དུ་བ་ཅིག་ནས་ཁྲག་དཔེ་ཞེ་དྲག་ཤོར་ཡོང་དུས་འདིའི་བརླ་རྩ་དེ། རེད་པ། མནན་པ་ཡིན་ཁོ་ག་ན་ང་ཚོས་ཁོའི་རྒྱུ་ཡས་དེ་ཧ་གོ་བསྡད་ཡོད་རེད་པ། དེ་ནས་མེད་དེ་མ་བྱས་པ་ཡིན་ན་ཐ་ན་འདིའི་འཕར་རྩ་ཆེན་པོ་དེ་རེད་པས། འདི་མནན་པ་ཡིན་ན་འདི་བཅད་ཐུབ་རེད་པ། འདི་ང་ཚོས་རྩ་དེ་བརྒྱུད་ཡོད་རེད་པ། རེད་པས། ད་ལྟ་དཔེ་དེ་གཤམ་ནས་ལུས་ཀྱི་གནས་ལུགས་དགོས་དུས་རྩའི་རྒྱུ་ལམ་ཡག་པོ་ངེས་ཡོད་ན་རེད་ད། དེ་མེད་ན་ཁྱོན་ནས་ཁོ་རང་ཧ་གོ་གི་མ་རེད། ལོ། དཔེ་འདི་ནི་ལག་པ་འདི་ནས་ཁྲག་ཐོན་གྱི་ཡོད་ན་ད་རྩ་ག་དེ་བཀག་དགོས་རེད་ཟེར་ན། རྩ་ག་དེ་རྒྱག་དགོས་རེད་ཟེར་ན་འདི་རྙོག་དྲ་ཞེ་དྲག་ཆགས་ཚར་བ་རེད་པ། རྒྱུས་ཡོད་མ་རེད་པ། ད་བྱང་ཁོག་ལ་དེ་བས་ཀྱང་རྙོག་དྲ་ཆེན་པོ་ཡོད་རེད། བྱས་ཙང་འདིའི་སྒང་ལ་ཡང་ད་ལྟ་གནས་ཚུལ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། གནས་ཚུལ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། རེད་པས། དཔེ་ཆ་བཞག་ང་རང་ཚོ་ད་ལྟ་འདིའི་ནང་ལོགས་ཆ་བཞག་གི་འདུག་ད། འདི་ནས་ཡང་གཉིད་ལོག་འདིའི་ནང་ལ་ཆ་བཞག་གཉིད་ལོག་ཆེན་པོ་གཅིག་ཡོད་རེད་པ། རེད་པ། འདིའི་གཉིད་ལོག་ཆེན་པོ་གཅིག་ཡོད་རེད་པ། ཙི་འདི་ང་རང་ཚོ་སྲོག་རྩེ་རྩེ་ན་ཡོད་ཟེར་གི་ཡོད་རེད། གཉིད་ལོག་ཡོད་ཟེར་གི་ཡོད་རེད་པ། དེ་དང་སྔོན་ལ་ཡང་ད་ཡི་ལས་མགོ་ལ་ཁྲག་ཤོར་བ་འདི་ལམ་སང་བཙིར་བ་ཡིན་ན། རེད་པས། འདི་བཙིར་བ་ཡིན་ན་ད་ལྟ་འདུག་སེ་བལྟས་ན་ད་ལྟ་བྱས་ན་འདུག་སེ་བཀག་ཐུབ་ཀྱི་རེད་པ། ད་ཡིན་ནའི་ཕྱི་ལོགས་ནས་ཆ་བཞག་དཔེར་འདི་ནས་ཁྲག་ཐོན་གྱི་ཡོད་ན་འདི་བ་ནས་ཁྲག་ཤོར་གྱི་ཡོད་ན། ཇི་ལྟར་འདི་རྩ་དེ་དངོས་གནས་འདི་རྒྱབ་ལོགས་ནས་ཁྲག་ཤོར་ཏེ་འདི་གཙོ་བོ་དེ་འཕར་རྩ་གཙོ་བོ་འདི་ལ་ཡང་འདི་ནས་ཡོང་གི་ཡོད། འདིར་ཆ་དེ་གཙོ་བོ་དེ་འཕར་རྩ་མདུན་གྱི་ལྗོན་ཤིང་ནང་ལོགས་ལ་ཁྲག་རྩ་དེ་ནས་ཡོང་གི་ཡོད་པ། འདི་བ་ཁྲག་ཤོར་ཏེ་མང་ཆེ་དེའི་སོ་སོ་དེ་ནས་ཡོང་གི་ཡོད་པ་ས་དེ་འདྲ་ཧ་གོ་ན། ཁོ་ལམ་སང་སོ་སོ་སོ་འདུག་སེ་བྱས་དེ་བྱས་ཆོག་གི་རེད་པ། རེད་པས། ད་དེ་ཧ་གོ་གི་མེད་ན་ད་ག་སོ་རྨ་དེ་གང་དེ་ཡག་སོ་རྨ་དེ་འདུག་ད་དེ་གང་དེ་སོར་གང་སོར་4་ཅིག་བཅད་དེ་མེད་ཅིག་སྐྱོ་ཤེས། དེ་གཅིག་བྱས་ན་རྩའི་གང་ཐེབས་གཅིག་བྱས་ན་རྩའི་གང་ཁྱོན་དེ་དེ་ཁྱོན་ད་ག་སོ་གཅིག་རེད་མ་གཏོགས་གཅིག་རེད། དེ་ཡོང་གི་མ་རེད་པ། དེ་འདི་ཚོ་དེ་འདི་སྨྱོ་ཐབས་ཡོད་ད་དེ་ཚོ་མཁྱེན་སོང་ཨ། འདི་ཚོ་ཡིན་གཅིག་མིན་གཅིག་ང་ཚོ་རྩད་གཅོད་ཡག་པོ་བྱེད་ཡ་དེ་གལ་ཆེན་པོ་གཙོ་བོ་དགོངས་པ་དེ་ད་ག་རང་རེད། མཁྱེན་སོང་ཨ། དགོངས་པ་དེ་གཞུང་གི་དགོངས་པ་དེ་ག་རེ་ཟེར་ན། ད་ང་ཚོ་འདི་ནས་རྨ་འདི་ནས་དེ་བྱེད་དགོས་འདི་ནས་ཅིག་བཅད་འདི་ནས་ཅིག་རྨ་ཡི་གང་དེར་ཅིག་རྒྱོབ་འདི་ནས་ཅིག་རྒྱོབ་བཞག་རེད་པ། ད་དངོས་གནས་བྱས་ན་ང་རང་ཚོ་གནས་ལུགས་ཤེས་མཁན་དེ་ཚོ་བྱས་དུས་ཙམ་ན་ད་རྩ་གོང་འོག་གཉིས་ཀ་ནས་འདུག་ཅིག་དང་སྒོ་འཛིན་དཀྱིལ་དེ་ནས་བཅད་པའི་ཟེར་ཅིག་སྒོ་འཛིན་དཀྱིལ་དེ་ནས་བཅད་སོང་སྒོ་འཛིན་གང་དེ་ནས་ཅིག་བཀག་གཤམ་དེ་ནས་ཅིག་གཤམ་སུ་རེད་གཡས་དེ་ནས་ཅིག་བཀག་གཡོན་དེ་ནས་ཁོ་ཁྲག་ཐོན་ཡ་ཡོད་མ་རེད་ཟེར། ཡིན་ན་རྩའི་གནས་ལུགས་དེ་དེ་འདྲས་མ་རེད་པ། རེད་པ། བྱས་ཙང་ག་རེ་ཟེར་ན། གཅིག་པུ་དེ་ཁྲག་ཚུར་བཏང་མཁན་རེད་པ། རེད་པ། གཅིག་པུ་དེ་རེད་པས། ཕར་བཏང་མཁན་དེ་རེད་པ། ད་རྐང་མགོ་དེ་ག་པར་ཡོད་མེད་དེ་རྐང་མགོ་དེ་ག་དུས་ཡིན་མེད་དེ། རྩད་གཅོད་ཡག་པོ་བྱེད་མ་ཐུབ་ན། རྐང་མགོ་བཀག་ན་ད་ཕར་ནང་དེ་ནས་འདོན་པ་ཡིན་ནའི་ཕ་གིའི་ཕར་ཁྱེར་བསྡད་དེ་ཚུར་ཡོང་ན་མ་གཏོགས། དེང་གི་དོན་ཡ་ཡོད་མ་རེད་བ། འོ་དེ་གནད་འགག་ཅིག་རེད་བ། མཁྱེན་སོང་ང་། བྱས་ཙང་ང་རང་ཚོ་གོང་དང་འོག་ཟེར་དུས་ཙམ་ན་གང་དེ་ཞེ་དྲག་གནད་འགག་ཆེན་པོ་ཆགས་པ་རེད་ད། གང་དེ། རེད། གཤམ་འདི་ལ་ཁོར་ཕྱི་ལོགས་རྒྱབ་ཚུར་ཕར་ཕྱིན་ཚར་བ་དེ་ཕ་གིར་འཁྱིལ་བསྡད་པ་དེ་ཚུར་ཕྱི་ལོགས་རྒྱབ་ན་མ་གཏོགས་ཁོར་མུ་མཐུད་དོན་ཡ་ཡོད་མ་རེད་བ། གང་གི་དེ་ནང་ལ་ཡང་རྐང་མགོ་ཁོར་སྙིང་ག་ནས་ཚུར་བཏང་ཡོང་ཡ་དེ་ཚང་མ་དེ་ནས་ཡོང་གི་ཡོད་རེད་བ། རེད་པས། བྱས་ཙང་དེའི་བར་འབྲེལ་བ་དེ་ཡག་པོ་ཉན་དགོས་རེད་ད། ད་དེ་ཚོ་ད་ཁོ་དེ་ཚོ་ཤེས་ན། འདི་ནང་ལ་ཡ། ཁྲག་ཤོར་དུས་མེ་རྒྱབ་བྱས་རྩ་ཁ་བསྡམས་ས་ཚིག་དེ་གོ་ཡག་པོ་ཞེ་དྲག་གནས་ཐུབ་ཀྱི་རེད། ད་དེ་མ་བྱས་ན། དེའི་གནས་ལུགས་དེ་མ་ཤེས་ན། ད་ག་སེ་གཅིག་རེད་པ། རེད་པ། ད་ག་སེ་གཅིག་རེད། ད་དེ་དེ་འདྲའི་རེད། ཁོ་ར་ཅིག་ཕྱག་རྒྱ་ར་བྱས་པ་རེད་མ་གཏོགས་གནས་ཚུལ་ངོ་མ་ཐག་བཅད་ཐུབ་ས་རེད། ཁག་པོ་ཆགས་པ་རེད་པ། ཁོ་རྩ་གང་མ་རྒྱབ་དེ་མེ་ག་གོ་བ་ཕིང་གི་རེད། ཕིང་མ་རེད་པ། འོ་དེ་རེད། ད་ལྟ་འོ་ད་དེ་ཅི་གསུངས་པ་རེད། མཁྱེན་སོང་ང་། འདི་དེ་རེད། ད་ད་ཅི་དེ་རེད། མཁྱེན་སོང་ང་། ད་དེ་ཅི་བྱས། དང་པོ་རྩ་ཆད་མེས་མཐུད་པ་ནི། རྨ་ཁ་ཆེ་ན་རྩ་རྒྱུས་གོང་འོག་བསྲེག་ཆུང་ན་རྨ་ཁ་དེ་ཉིད་བསྲེག་པར་བྱ། ཆུང་ཆུང་ཡིན་ད་རྨ་ཁ་ཁོ་ར་བསྲེགས་བཞག་ཤོག་གསུངས་པ་རེད་པས། རེད་པ། ཁོ་ཁ་ཐུག་ཁོ་ར་ཁ་དེ་ནས་འདོན་མྱོང་ད་ཁོ། ད་ད་ལྟ་འདྲ་ཅིག་ཆ་བཞག་ན་མི་ཚོ་གིས་མྱེ་ཙི་ཁྱེར་ཡོང་ཅིག་བྱས་དུས་ཕར་སྔོག་ཚུར་སྔོག་ཁྲག་ག་ནས་འབུར་འབུར་འདོན་འབུར་འབུར་འདོན་པ་འདོན་ས་ཁོ་ནས་མྱེ་ཙི་གིས་དུས་ཚུར་བཙིར་བྱས་བྱས་ཁོ་ར་སྐམ་པོ་ཁོ་ར་ཕར་དུས་གློད་བཞག་པ་རེད་པ། རེད་པ། ཁོ་ཚོ་ཁོ་རེ་ཁ་དུས་བཙིར་བཞག་པ་རེད་པ། རེད་པས། ད་ང་ཚོས་ག་རེ་ཟེར་ན་རྨ་ཁ་ཆུང་ཆུང་ཡིན་མིན་ཁོ་རེ་ག་འདྲ་མེ་བརྒྱབ་བྱས་བྱས་ཁོ་ར་ཚུར་ཁུམ་ཁུམ། རེད་པ། ཚིལ་རི་བཏང་བཞག་པ་རེད་པ། ད་ཚིལ་རི་བཏང་བཞག་རེད་པས། ཚིལ་དང་ཚུར་ཁུམ་དགོས་རེད་པ། ཁུམ་ཙང་འོ་ད། ད་ཡིན་ན་རྨ་ཁ་ཆེན་པོ་ཡོད་ན་ཁྲག་རྩ་ཆེན་པོ་ཡོད་ན་དེ་ནས་བླ་སྐྱེ་མ་ཁྲག་དེ་འདྲ་རྒྱུག་ཡོང་དུས་ཙང་ཐོད་ནས་བཀག་ན་མ་གཏོགས་འགྲིག་གི་མ་རེད་པ། འོ་དེ་རེད། ཁ་ནས་བཀག་ཐུབ་ཡ་ཡོད་མ་རེད་པ། འོ་དེ་གསུངས་པ་རེད། ད་དེ་ཚོ་ཡག་པོ་བྱས། དོན་གནས་ཚུལ་དེ་ཡག་པོ་བྱས་མཁྱེན་པ་དང་གཞན་མ་མཁྱེན་པ་ཡོད་མ་རེད། གནད་འགག་ཚོ་མ་ཤེས་པ་ཡོད་མ་རེད། ག་ས་གནད་འགག་ཟེར་དོན་དག་ཁོ་རང་མ་ཤེས་ཡ་མི་འདུག་ཨང་། གནད་འགག་ཚོ་ཡག་པོ་བྱས་མཁྱེན་དགོས་ཀྱི་རེད། བསྲེག་པར་བྱ་ཟེར། ཁྱུག་ཕྲན་གང་གཟེར་ཨ་ན་ཚུགས་སུ་བསྲེག་ཟེར་བ་རེད། ཁྱུག་ཕྲན་གང་ན་ད་ཁྱུག་ཕྲན་ཟེར་བྱས་རེད་པ། ཁྱུག་ཁྱུག་ཟེར་དུས་ཙང་ང་རང་ཚོ་ད་ཁྱུག་བྱས་ཕྲེང་ཟེར། ཁྱུག་ཟེར་རྩ་འབུར་འབུར་བྱས་བྱས་ཡར་འདོན་ཡོང་ཡ་ཅིག་ཡོད་རེད་པ། རེད་པས། ཁྱུར་ཁྱུར་བྱས་བྱས་རྩ་འབུར་འབུར་བྱས་ཡར་འདོན་ཡོང་ཡ་ཞིག་འདུག་ཨང་། ཁོ་ར་རྩ་ད་དེ་རྩ་དངོས་གནས་བྱས་ན་ཁྱུག་ཕྲན་དེ་ཁྲག་རྩ་ང་རང་ཚོ་རྩ་སྡོད་ས་དེ་ལ་ཡོད་རེད། མི་ཚུགས་གཅིག་མེད་ཆུ་ཕྲན་ཡིན་ན་ཟེར་འདུག་ཨང་། རེད་པས། འབུར་འབུར་བྱས་འོ་དེ། ཕྲེང་ཕྲེང་ཟེར་དེ་ད་ཁོ་རའི་རྒྱུད་ལ་ཡ། དེ་ཁྲག་ཡག་པོ་བྱས་མ་རྒྱུག་བྱས་བྱས་རེད་པས། ཁྲག་ཡག་པོ་བྱས་རྒྱུག་མི་ཡར་ཕྲེང་ཡོང་ན་ཚ་བཏང་ཡོང་ཉེན་ཅིག་ཡོད་རེད་པ། འོ་དེ་ཁྱུག་ཕྲེང་ཟེར་དེ་འོ་དེ་འདྲ་ཞིག་ལ་གོ་དགོས་ཀྱི་ཡོད་རེད། ཁྱུག་ཕྲན་གང་གཟེར་ཨ་ན་ཚུགས་སུ་བསྲེག་ཟེར། ག་པར་ག་པར་གཟེར་གྱི་ཡོད་ན་གཟེར་ས་དེའི་ནང་ལོགས་ཡ། ཁོ་རའི་ན་ཚ་བཏང་ས་དེའི་སྒང་ལ་བསྲེག་ཟེར་རེད། ནང་རྩ་རྣམས་ལ་སྤྱི་གཙུག་དུད་ཁུ་དང་། ད་ནང་གི་རྩ་ཤོར་ནང་ལོགས་ཀྱི་རྩ་ཡིན་ན་སྤྱི་གཙུག་དང་དུད་ཁུ་དང་། རྐང་མཐིལ་དང་མཐེ་བོང་སྤུ་སྐྱེས་དང་སྲིན་ལག་དང་སྲིན་ལག་གི་སྙིང་རེད་པ། སྲིན་ལག་གི་སྙིང་འདི་རེད་པ། སྲིན་ལག་གི་སྙིང་དང་དེ་ནས་ག་རེ་ཟ། ད་ལྟ་སོག་པོའི་དཀྱིལ་བཅས་ཚིགས་པ་དྲུག་བདུན་བཅས་དེ་ཚོ་གསེར་གྱིས་བསྲེག་པར་བྱ་ཟེར། ད་གསེར་གྱིས་བསྲེག་པར་བྱ་ཟེར་དུས་ཙ་ན། ད་འདི་ཏོག་ཙམ་རྙོག་དྲ་ཚ་པོ་ཆགས་པ་རེད་པ། རེད་པ། ད་ང་རང་ཚོ་ཡིན་གཅིག་མིན་གཅིག་སྐྲ་དང་ཤི་ད་ག་ཟེར་ལ་གསེར་གྱིས་བསྲེགས་པ་ཡིན་ན་རིན་པོ་ཆེས་མི་བསྲེག་གང་ཡང་མེད་ཟེར། ད་རྟེན་འབྲེལ་གྱི་ནུས་པ་གཅིག་གི་དབང་དུ་བཏང་བྱས་བྱས་རེད་པས། རྟེན་འབྲེལ་གྱི་ནུས་པ་གཅིག་དབང་དུ་བཏང་བྱས་བྱས་དེ་བཤད་ད་ནང་ལོགས་ལ་དེ་བྱེད་དུས་ཙ་ན། ཐབས་ཤེས་ཡོད་མ་རེད་ཟེར་ན་ཡོང་གི་མ་རེད། ད་དེ་འདུག་སེ་བྱས་པ་ཡིན་ན་ནང་ལོགས་ཀྱི་ད་ཁོ་རྟེན་འབྲེལ་གྱི་དབང་དུ་བྱས་བྱས་རེད་པས། ད་འདུག་སེ་བྱས་ད་འདི་བྱས་རེ་བ་ཅིག་གསུངས་པ་རེད་པ། རེད་པ། ཤེས་མ་འདི་ནང་ལོགས་ཁྲག་ཤོར་ཏེ། འདི་ཕྱི་ལོགས་ནས་མེ་སྐྱེས་དུས་ཁག་པོ་ཞེ་དྲག་ཆགས་ཚར་བ་རེད་པ། རེད་པས། བྱས་ཙང་འོ་ད་དེ་གསུང་དགོས། ད་འདི་མཁྱེན་དགོས་རེད། ད་འདི་མཁྱེན་དགོས་རེད། ད་ཡིན་གཅིག་མིན་གཅིག་གསེར་གྱི་སོ་ད་འདི་ཁ་སང་འདི་ཡིན་པ་གང་ལ་ཡ། ཀླད་པ་འཛག་བྱས་ཀླད་པ་ཐིགས་པ་རྒྱག་དུས་ཙམ་ནས་ཀླད་པ་བླུགས་དུས། གསེར་གྱི་དེ་བས་བསྲེག་ས་ཅིག་མེད་པས། འོ་དེ་འདུག་གསུངས་པ་རེད། ད་དེ་རྟེན་འབྲེལ་གྱི་ནུས་པའི་དབང་དུ་མཛད་བྱས་བྱས། འོ་ད་དེ་དེ་རེད། མཁྱེན་སོང་ང་། གསེར་གྱིས་བསྲེག་པར་བྱ་ཟེར། ད་མཁྲིས་ད་འདི་དེ་རེད། སྨན་དེར་ད། མཁྲིས་ན་གུར་གུམ་མགྱོགས་སྨན་རྩ་ཐིག་བསྡམ། ད་ང་ཚོའི་འདི་ནང་ལ་ཡ་ཁྲག་བཅད་ཡ་དེ་ལ་ཁྲག་བཅད་ཡ་གི་སྨན་འདི་ནང་ལ་ཡ་ཚང་མ་ཡ་ཐ་སྙད་ཅིག་སྦྱར་གནང་བ་རེད། སྦྱོར་བ་དེ་མིང་ལ་ཡ། མཁྱེན་སོང་ང་། མགྱོགས་སྨན་ཟེར་ཅིག་མགྱོགས་སྨན། མཁྱེན་སོང་ང་། ད་འདི་མགྱོགས་སྨན་ཟེར་དེ་རེད་པ། ད་ཅི་གང་དེ་ཁྲག་བཅད་ཡ་དེ་མེ་གིས་བཅད་ཟེར་སྦྱོར་བ་མེ་བཙས་བཅད། ད་དེ་རིང་འདི་མགྱོགས་སྨན་བཅད་ཟེར། སྨན་འདི་ལ་མགྱོགས་སྨན་ཐ་སྙད་འདི་བཞག་གནང་བ་རེད། མཁྱེན་སོང་ང་། མགྱོགས་པོ་དེ་མགྱོགས་པོའི་མགྱོགས་པོ་རེད་པ། ད་འདི་ག་རེ་རེད་ཟེར་ན་མགྱོགས་སྨན་དེ་ནང་བཞིན་ང་རང་ཚོ་མགྱོགས་སྨན་དེའི་ནང་ལོགས་ལ་ཡ་དེ་ཡོད་རེད་ད། ག་རེ་རེད་ཟེར་ན། ང་རང་ཚོ་ད་ལྟ་མཁྲིས་པ་རིགས་དེ་བཤད་པ་རེད་ད། མཁྲིས་པ། རེད་པ། ད་ང་རང་ཚོ་མཁྲིས་པ་དེའི་ནང་ལོགས་ལ་ཡ། མཁྲིས་པ་རིགས་གསུམ་ཟེར་བ་ཡིན་ན་མི་དོམ་ཉ་རེད་པ། རེད་པ། ད་ཡང་མིན་ན་མཁྲིས་སྣ་ཚོགས་ཚད། རེད་པས། གཡག་དང་གཅིག་བྱས་ས་རེད་པས། མཁྲིས་པ་ནང་ད་གཙོ་བོ་དེ་དོམ་གྱི་མཁྲིས་པ་དེ་གལ་ཆེ་ཤོས་རེད་པ། དེ་ནས་ཉ་དང་མིའི་མཁྲིས་པ་རེད་པས། དེ་མ་ཡིན་པའི་མཁྲིས་པ་སྣ་ཚོགས། ད་དེ་གཙོ་བོ་དེ་ད་ལྟ་ང་རང་ཚོ་གི་མཁྲིས་པ་དེ་རྩ་གཏོང་རྩ་ཁ་བསྡམ་གྱི་རེད་ཟེར་ཏེ། འོ་འདི་བྱེད་པ་རེད། མཁྱེན་སོང་ང་། འདི་ནང་ལ་ཡ་ད་ལྟ་འདིར་ད་བསྲེག་པར་བྱ། མཁྲིས་སྣ་གུར་གུམ་བཅས། མཁྲིས་པ་སྣ་སྨན་སྣ་ཚོགས་བཅས། གུར་གུམ་བཅས། རེད་པ། འོ་དེ་གི་གི་མགྱོགས་སྨན་རྩ་ཐིག་དམ་ཟེར་དེ་མགྱོགས་སྨན་ཟེར་དེ་མཁྱེན་སོང་ང་། མགྱོགས་སྨན། འོ་དེ་གི་རེད། ད་འདི་གཤམ་ལ་ཡ་སྦྱོར་རྫས་བཟོ་སྟངས་དེ་ཡང་གཅིག་ཡོད་རེད། རྩ་ཐིག་དམ་ཞུ། མཁན་པ་བཅས་ཞུ་མཁན་བཅས་རྒྱ་སྐྱེགས་བཙོད་ཁུ་གདུས། མཁྱེན་སོང་ང་། མཁན་པ་བཅས་ད་དེ་གི་མཁན་པ་བཅས་ཞུ་མཁན་བཅས་རྒྱ་སྐྱེགས་བཅས་དེ་གི་གི་བཙོད་ཀྱི་ཁུ་བ་བཅས་དེ་གི་གདུས། གུར་གུམ་དོམ་མཁྲིས་སྟོབས་བཏང་རྩ་ཆད་མཐུད། རེད་པ། ད་དེ་གི་གི་ག་རེ་ཟེར་ན་གཙོ་བོ་དེ་དེ་རེད་པ། རྩ་ཆད་མཐུད་བཅས་རྩ་ཆད་པ། རྩ་ཁོ་རང་མཐུད་ཐུབ་ཀྱི་ཡོད་རྒྱུ་དེ་གཙོ་བོ་དེ་ཁྲག་ཤོར་དེ་བཅོས་ཡ་རེད་པ། གུར་གུམ་ཚལ་དཀར་དོམ་མཁྲིས་ལི་ཀ་ཏུར། གི་ཝང་ཤིང་མངར་གསེར་གྱི་བྱེ་མ་དང་། རེ་སྐོང་ཚེར་ཐལ་དྲོན་ཞིབ་ཉུང་མའི་རྩི། རེ་སྐོང་བཅས་དེ་འདྲ་ཚེའི་ཐལ་བ་ཅིག་འདུག་ཨང་། ཚེ་ཐལ། ཚེ། རེད་པ། ཚེ་དེ་ཞུ་བ་ཡིན་ཟེར་གྱི་ཡོད་རེད་པ། ཚེ་དེ་ཁྲག་བཅད་ལ་ཞེ་དྲག་དེ་ད་འདི་ཚེའི་ཐལ་བ་དེ་གསུངས་པ་དང་། གྲོ་ཞིབ་བཅས་རྨ་བྱ་དང་ཟུང་མོ་གཅིག་ཐུག་གི་གྲོ་རེད། གྲོ་ཞིབ་བཅས་སྨྱུག་མའི་རྩི་བཅས་ར་ཁྲག་བསྲོས་པའི་ནང་དུ། ཀྲུ་ཏྲུ་གདུས། ཀྲུ་ཏྲུ། ད་ཀྲུ་མ་ཡོད་རེད་པ། ཀྲུ་མ་པའི་རྩ་ཁྲག་ཤོར་བ་དམ་ས་ཅིག་ཡིན་པ། ད་ཀྲུ་མ་དེ་ཞེ་དྲག་བེད་སྤྱོད་བཏང་གནང་ཡོད་རེད། ཀྲུ་མ་དེ་ག་ཚད་ཀྲུ་མའི་རྩ་བ་ཁོ་རང་བེད་སྤྱོད་བཏང་ཡོད། ཀྲུ་མའི་འབྲུ་བེད་སྤྱོད་བཏང་ཡོད་རེད། ཀྲུ་མའི་ཁ་ཅིག་ཀྲུ་མའི་འབུ་ཟེར་ལབ་རེད་པ། འོ་དེ་ཚོ་ཚང་མ་བེད་སྤྱོད་བཏང་། ད་ཐ་ན་བེད་མ་ཁ་ཤས་རེད། ཀྲུ་མའི་རྩ་དེ་ཤིང་ཀྲུ་མའི་རྩ་ཁོ་རང་རྩ། རྩ་རྡོག་རྡོག་ཁོ་རང་ཡོད་རེད་པ། རྩ་རྡོག་རྡོག་ཁོ་རང་རྨ་ཡི་ནང་ལ་འདུག་སེ་མར་བརྒྱངས་བཞག་པ་དེ་འདྲ། རྨ་ཁ་ལ་བརྒྱངས་བྱས་འདུག་སེ་བྱས་ཁྲག་བཅད་རྨ་ཡུལ་གྲུབ་རྣམས་དེ་འདྲ་གསུངས་ཡོད་རེད། ད་འདི་དེ་རེད། རྨ་ཁོང་གཉིས་ཀར་བཏང་བས་དེ་ཁེ་བུ་གཞུག་དེ་རྨ་དང་ཁོང་གཉིས་ཀ་འདུག་ཨང་། ད་ལྟ་གོང་དུ་བཤད་པའི་རྨ་ཁོང་གཉིས་དེ་ཁེ་བུ་གཞུག་ཁེ་བུ་གཞུག་ཟེར་ཏེ་ད་ལྟ་ཁེ་བུ་ཁ་སང་ཁེ་བུ་མཐུད་ཁེ་བུ་ཚུགས་རེད་པ། ད་ག་འདྲ་རྩ་ཆད་པ་མཐུད་ཟེར་དེ་ཡིན་པ། འོ་ད་དེ་རེད། ཁེ་བུ་གཞུག་གང་ཆད་དེ་ཡི་དོན་སྣོད་རྩ་ལ་གདགས། རྩ་ག་རེ་གང་ཆད་པ་ཡིན་ན་དེའི་དོན་སྣོད་དེའི་རྩ་ལ་གདགས་ཤོག་གསུངས་པ་མཁྱེན་སོང་ང་། ད་ངན་ཁྲག་ད་ལྟ་འདི་བྱང་ཁོག་གི་རྨ་རེད་པ། བྱང་ཁོག་ག་དོན་སྣོད་གང་འདྲ་ཅིག་གི་རྩ་ཆད་ཡོད་ན་ཟེར་དེ་རེད། དེའི་གི་དོན་སྣོད་དེའི་རྩ་ལ་གདགས་ཤོག་ཟེར། ད་ངན་ཁྲག་ད་འདི་འོད་ཁ་བསྒྱུར་བ་རེད། འདི་འོད་ཁ་བསྒྱུར་བའི་དོན་དག་རེད། དེ་དུག་གཏར་ཟེར་དེ་གཞན་དག་གི་མ་རེད། འོད་ཁ་བསྒྱུར་ཟེར་དེ་རེད། ཁྲག་བསྒྱུར་དེ། ད་ལྟ་ག་རེ་ཟེར་ན་ང་རང་ཚོ་གི་ད་ལྟ་ག་རེ། འོད་ཁ་བསྒྱུར་དུས་ཟུངས་ཁྲག་ཡིན་ཡང་འདོན་ཟེར་ལབ་རེད་པ། འོད་ཁ་བསྒྱུར་དུས་རེད་པ། ད་ལྟ་ག་རེ་ཟེར་འདི་ག་དེ་ག་རེ་གཏར་ཁའི་ནང་ལོགས་ཡ། ད་ལྟ་མངལ་ཁྲག་འཇམ་དང་ག་རེ་གཅིག་བྱས་ཚེ་དེ་ཁྲག་མ་བྱས་འོད་ཁ་བསྒྱུར་དགོས། འོད་ཁ་བསྒྱུར་གསུམ་ཟུངས་ཁྲག་ཡིན་ཡང་འདོན། འོད་ཁ་བསྒྱུར་གསུམ་ཟུངས་ཁྲག་འདོན་ཡང་འདོན་ཟེར་དེ་རེད། མ་གཏོགས་གཞན་དེ་ན་འདི་ན་ཁྲག་ཤོར་གི་ཤོར་ཡང་བར་ན་འདི་ན་ཁྲག་བརྒྱབ་ཟེར་དེ་ཡང་གནས་ཚུལ་དེ་གོ་གནས་མ་ཐུབ་ཅེས་རེད་པ། གཙོ་བོ་དེ་འོད་ཁ་བསྒྱུར་ཡ་དེ་རེད། དེ་རེད། ངན་ཁྲག་རྩ་རུ་དྲངས་ད་ལྟ་དེ་རེད། ད་གང་ཆད་དེའི་དོན་སྣོད་རྩ་ལ་གདགས། གང་ཡང་དེ་རྗེས་ཡང་ཡང་དྲངས་ཏེ་ཡང་ཡང་གཏར་ཟེར། ངན་ཁྲག་རྩ་རུ་དྲངས་ཏེ་ཡང་ཡང་གཏར་ཟེར། རྩ་ཚད་ཆུ་སེར་ཕྱེ་མས་བསལ་བར་བྱ། རྩ་ཡི་ཚད་པ་དེ་འདྲ་ཡིན་པས་ད་སྨན་གྱིས་བཅད་ཟེར་ཞུ་བ། ད་ལྟ་མེ་བཅད་གཏར་བཅད་རེད་པས། མེ་བཅད་གཏར་བཅད་ཕྱེ་མ་ཟེར་ཞུ་བ། སྨན་ཟེར་ཞུ་བ། ད་སྨན་གྱི་བཅོས་སྟངས་དེ་གསུངས་པ་ད། ཤེས་སོང་ང་། ད་སྨན་གྱིས་ག་རེ་བྱས་ན་རྩ་ཚད་ཆུ་སེར་ཕྱེ་མས་བསལ་བར་བྱ། གུར་གུམ་དོམ་མཁྲིས་བཅས་མེ་ཏོག་བཅས། ལེབ་རྒན་གྱི་རྩི་བཅས། ལེ་བརྒན་བཅས། མེ་ཏོག་ལེ་བརྒན་ཟེར་དེ་རེད་ད། ད་མེ་ཏོག་ལེ་བརྒན་ཟེར་དེ་དེ་འདྲས་ཡིན་ཕི་འདྲས་ཡིན་ཟེར་འདུག་ཨང་། ལི་ཤི་ཤིང་མངར་བཅས་ཚལ་དཀར་བཅས་དར་ཡག་རྐན་བཅས། དར་ཡག་རྐན་དེ་ཚེར་སྔོན་རེད། ཀ་ར་སྦྱར་ལ་ལྟོ་སྟོང་བཏང་བར་བྱ་ཟེར། ད་གློ་རྩ་ལ་གློ་ཡ་རྩ། གློ་ཡ་རྩ་ལ་ཨ་ལྕགས་ཤེལ་རྟ་སྤྱི་ཤུར་དང་། ད་འདི་གི་གློ་རྩ་ཕྱི་ལོགས་ཀྱི་རྩ་དེ་ལ་གསུངས་པ་རེད། ད་རྒྱ་སྐྱེགས་མེ་མཁྲིས་སྒོང་ལྡན་ནད་ལ་བཏང་ཟེར་བྱས་མེ་མཁྲིས་པ་བཅས། སྙིང་རྩ་ལ་ཡ་ཙན་དན་དཀར་དམར་བཅས་ཞོ་ཤ་གསུམ་བཅས། མཆིན་རྩ་ལ་ཡ་བྲག་ཞུན་དང་མཁྲིས་ཆེན་བཅས་གླ་རྩི་བསྣན་དགོས་རེད། མཁལ་མ་ལ་མཁལ་མའི་རྩ་ལ་གསུམ་སྨན་དང་རུ་རྟ་འབྲས་བུ་གསུམ་སྨན་ཞོ། རྒྱུ་རྩ་ལ་གསེར་གྱི་མེ་ཏོག་ད་རྒྱུ་མ་ཁོ་རེ་སོ་སོའི་དོན་སྣོད་སོ་སོའི་སྨན་དེ་སྦྱར་རེད། བོང་ང་དཀར་བཅས་གོང་ལ་བསྣན་པས་རྩ་ཆད་སེལ་བར་བྱེད། རྩ་ཡི་ཚད་པ་སེལ་བར་བྱེད། རྩ་ཡི་རྒྱལ་པོ་སྲོག་རྩ་ཅེས་པ་ནི་སྟེང་འོག་སོར་བཞི། མིག་དམར་ཨ་སོ་དང་ཟེར། ལྟེ་བའི་འོག་ལ་ནས་སོར་བཞི་བཅས། ཨ་ནི་སྙིང་རྩ་མིག་དམར་བཅས་ཨ་སོ་བཅས། མཁྱེན་སོང་ང་། སྙིང་རྩ་མིག་དམར་དང་སྙིང་ད་ལྟ་ཨ་སོ་བཅས། ཨ་སོ་ལི་ཀ་རེད་པ། མིག་དམར་འདི་ད་ལྟ་དེ་རེད་པ། བརླ་ཁུག་དེ་རེད་པ། འོ་ད་འཕར་རྩ་དུ་འཕར་རྩ་ཆེན་པོ་དུ་གསུངས་པ་རེད། ཨ་ནི་འབྲུག་རུས་ད་ལྟ་འབྲུག་རུས་ཀྱི་གཤོང་བཅས། ད་ལྟ་ང་རང་ཚོ་འབྲུག་རུས་གཤོང་གི་འཕར་རྩ་གཅིག་ཡོད་པ་ག་རེ་ཟེར། ད་ལྟ་དངུལ་གྱི་འབུར་ས་རེད་པས། གཤོང་དང་ཚིགས་པ་དྲུག་པ་དེ་བསལ་ཞོག་ཟེར། ལོང་རྩ། ལོང་རྩ་དང་རྩ་ཆེན་སྣོད་ཀ་རྩི་ཆུང་གཏར་ཞོག་ཟེར། ལི་ཤི་བཅས་ཀ་ར་བཅས་འོ་མར་སྦྱར་ལ་བཏང་ཟེར་དེ་རེད། རྒྱལ་བློན་གསུམ་པ་བཏུལ་ལ་བཏང་བར་བྱ་ཟེར་ན་རྒྱལ་བློན་གསུམ་པ། རྒྱལ་བློན་གསུམ་པ་དེ་ད་ག་བུར་ཅུ་གང་ཙན་དན་གསུམ་དེ་རྒྱལ་བློན་གསུམ་རེད་པ། འོ་དེ་བཏང་བར་བྱ། ཙན་དན་རྙིང་པ་བདུད་རྩི། རྩ་ནད་རྙིང་པ་ལ་ཡང་བདུད་རྩི་ལྔ་ཡིས་དུགས་བརྒྱབ་ཟེར་དེ་གསུངས་པ་རེད། མཁྱེན་སོང་ང་། རྩ་སྦྱོང་ཆུ་ལུམས་བྱས་ལ་ནད་ལྷག་འདོན། མཁྱེན་སོང་ངས། ད་ལྟ་དེ་གི་དེ་རེད། ད་ད་ལྟ་གསུམ་པ་དེ་སྟོད་སྨད་ཡུལ་དང་སྦྱར་ནས་བཅོས་པ་ཟེར་དེ་རེད། ད་མཁྱེན་སོང་ང་། ད་སྟོད་སྨད་ཡུལ་དང་སྦྱར་ནས་བཅོས་པ། ད་བཅོས་ཐབས་ཀྱི་གསུམ་པ་དེ་རེད། ད་ང་ཚོ་ད་ལྟ་བཅོས་ཐབས་གསུམ་ཡོད་པ། ག་རེ་ཟེར་ན་ཟུག་རྔུ་མཚོན་དང་སྦྱར་ནས་བཅོས་པ་གཅིག་བྱས་རེད་པ། ཕོག་ས་གནས་དང་སྦྱར་ནས་བཅོས་པ་གཉིས་བྱས། གསུམ་པ་དེ་སྟོད་སྨད་ཡུལ་དང་སྦྱར་ནས་བཅོས་པ་ཟེར། ད་གནད་འགག་དེ་ཚོ་ཁྱེར་ནས་གཞན་དག་ཞེ་དྲག་གནད་འགག་མི་འདུག་བསམ་གི་ངས་བསམ་ན། ད་སྟོད་སྨད་ཡུལ་དང་བཅས་པ་བྱས་བྱང་ཁོག་སྟོད་ལ་ར། བྱང་ཁོག་སྟོད་ལ་གཅོད་ཚུལ་རྣམ་ཡིན་ཏེ། འབྲོས་ས་ལམ་དང་སྦྱར་ཏེ་གཅོད་པ། ད་འབྲོས་པའི་འབྲོས་ས་ལམ་བྱང་ཁོག་ལ་ཡང་མཁྱེན་སོང་ང་། ད་དེ་ག་རེ་ཟེར་ན་སྟོད་སྨད་བྱང་ཁོག་དེ་ལ་འབྲོས་པ་ཡུལ་དང་བཅས་སྟོད། འབྲོས་ས་ལམ་དང་སྦྱར་ནས་གཅོད་པ་ཟེར་དུས་ཙམ་བྱང་ཁོག་དེ་ཆེན་པོ་རེད་པ། ནང་ལོགས་ལ་སྟོང་ཆ་ཆེན་པོ་བསྡད་ཡོད་རེད་པ། རེད་པས། ཕྱི་ལོགས་ཕོག་སའི་དེའུ། ཕོག་ཡུལ་དེ་ཕོག་ཡུལ་རྒྱ་ཁྱོན་ཆེན་པོ་བྱས། ནང་ལོགས་ལ་འགྲོ་ས་དེ་སྟོང་ཆ་ཆེན་པོ་ཡོད་རེད་པ། བྱས་ཙང་དེ་དུས་ཕོག་སའི་ཡུལ་དེ་ལ་བལྟས་ན་མ་གཏོགས་ག་སོ་རེད། ག་ས་འབྲོས་སའི་ལམ་དེ་འབྲོས་ལམ་དང་འབྲོས་ལམ་ཡག་པོ་ཅིག་བལྟས་ན་མ་གཏོགས་མགོ་མ་ཚོས་བྱེད་ཀྱི་རེད་པ། བྱས་ཙང་འདི་གལ་ཆེན་པོ་ཆགས་བསྡད་པ་རེད། ད་ཉེས་བྱས་དུས་དང་སྦྱར་ནས་གཅོད་པ། ད་ལྟ་དེའི་ནང་ལ་ཡོད་རེད། ད་གཅོད་ཚུལ་རྣམ་པ་གཉིས་ཡོད་པ་དེ། འབྲོས་ས་ལམ་དང་སྦྱར་ཏེ་གཅོད་པ་གཅིག་དང་ཉེས་བྱས་དུས་དང་སྦྱར་ནས་གཅོད་པ། རེད་པས། ད། འབྲོས་ས་ལམ་དང་སྦྱར་ནས་རྐྱེན་ཁོ་རང་བཏགས་པ་རེད། རྐྱེན་ཁོ་རང་མདེའུ་ཁོ་རང་མདའ་ཁོ་རང་འགྲོ་མཁན་ཅིག་བྱས། ད་གཤམ་དེ་ཉེས་བྱས་དུས་དང་སྦྱར་ནས་གཅོད་པ་ཟེར་ན་རྨས་སྐྱོན་བྱུང་ཚར་བའི་རྗེས་ལ་ཡང་ནད་འགྱུར་ཡོང་སྟངས་ཅིག་ཡོད་རེད་པ། འོ་ནད་འགྱུར་ཡོང་སྟངས་ཀྱི་བརྒྱུད་རིམ་འདི་ལ་བལྟས་བྱས་བྱས་འོ་ད་དེ་ལ་གསུངས་པ་རེད། དེ་རྒྱུ་མཚན་དེ་རེད་ཁོ་གཉིས། ད་དང་པོ་དེ་འབྲོས་པ་ལམ་དང་སྦྱར་ནས་གཅོད་པ་ནས། ནང་རྡོལ་ཁྲག་འབབ་དོན་ལ་ཟིན་པ་གསུམ་ཟེར། ནང་དུ་རྡོལ་བ་གཅིག་ཁྲག་འབབ་པ་གཅིག་དོན་སྣོད་ལ་ཟིན་པ་གཅིག་མཁྱེན་སོང་ང་། ད་ཁ་སང་ཡར་ལྟ་དུས་ཙམ་ན་ནང་དུ་རྡོལ་ཡོད་དང་མེད། དོན་སྣོད་ལ་ཟིན་ཡོད་མེད། ངན་ཁྲག་འབབ་དང་མ་འབབ་ལྟ་ཡ་བྱས་ཡོད་པ་ལྟ་དུས་ཙམ་ན་འོ་ད་ད་ལྟ་དེ་རེད་ད། དེ་ཁ་སང་སྔོན་མ་སྦྱར་ཚར་བ་དེ་རེད། ད་ག་རེ་ཟེར། ནང་རྡོལ་ཁྲག་འབབ་དོན་ལ་ཟིན་པ་དང་། ནང་དུ་རྡོལ་ན་རྩ་ཁྲག་མ་ཤོར་ཡང་། ནང་དུ་རྦད་དེ་རྡོལ་ཡོད་པ་ཡིན་ན། རྩ་ཁྲག་མ་ཤོར་ཡང་མཚོན་ཕྱིར་ཁྲག་འབབ་ཞག་གཅིག་འབྱུང་བའི་ཕྱིར། ཞག་གཅིག་འབྱུང་བའི་ཕྱིར་མཁྱེན་སོང་ང་། ནང་དུ་རྡོལ་ཡོད་པ་ཡིན་ན་རྩ་ཆེན་པོ་དེ་འདྲ་བཅད་བྱས་ཁྲག་ཤོར་མེད་པ་ཡིན་ནའི། མཁྱེན་སོང་ང་། ནང་ལོགས་ལ་ཁྲག་མཚོན་ཕྱིར་མཚོན་གྱི་མཚོན་ཕོག་པའི། མཚོན་གྱི་འགྲོ་ས་ཅིག་ཡོད་རེད་པ། ཁོ་རང་རྨས་ས་ཅིག་ཡོད་རེད་པ། རྩ་ཆེན་པོ་བཅད་མེད་པ་ཡིན་ནའི་མཚོན་ཁོ་རའི་འགྲོ་ས་དེ་ལ་ཡ། ཁྲག་འབབ་པ་ན་ཞག་གཅིག་འབྱུང་བའི་ཕྱིར། ཁྲག་ག་འདིར་ཁྲག་ཏོག་ཙམ་མ་ཐོན་པ་ཡོང་སྲིད་ཀྱི་མ་རེད་གསུངས་པ་རེད། མཁྱེན་སོང་ང་། རེད་པ། དུས་གཅིག་ཏུ་དེ་དང་མཉམ་དུ་ལྷན་ཅིག་ཏུ་ཟེར་དེ་རེད། ཞག་གཅིག་ཏུ་ཟེར་དེ། མཁྱེན་སོང་ང་། ཕོག་པ་དེ་དང་མཉམ་དུ་ཁྲག་ཅིག་ཐོན་གྱི་ཡོད་རེད། དེ་འདྲ་ཡིན་ཙང་དང་པོ་མགྱོགས་སྨན་སྦྱོར་བས་ཁྲག་ཐིགས་སྐམ། མཁྱེན་སོང་ང་། མགྱོགས་སྨན་སྦྱོར་བས་ཁྲག་གི་ཐིགས་པ་དེ་སྐམ་དགོས་རེད་གསུངས་པ་རེད། མཁྱེན་སོང་ང་། ཁྲག་ཆུང་ཆུང་ཅིག་ལས་ཐོན། རྩ་ཆེན་པོ་ཆད་ཡོད་མ་རེད། ཁོ་རའི་མཚོན་དེ་འགྲོ་སའི་ཤུལ་དེ་ལ་རྨ་བཟོས་པ་ཡོད་རེད་པ། འོ་དེ་ལ་ཡ་ཁྲག་ཐོན་པ་དེ་དང་པོ་མགྱོགས་སྨན་སྦྱོར་བས། མགྱོགས་སྨན་དེ་ད་ཅི་གང་དེ་ཡོད་པ། དུམ་གྲིལ་དང་གུར་གུམ་དང་འོ་དེ་གས་བཟོས། འོ་དེ་སྦྱོར་བས་ཁྲག་གི་ཐིགས་པ་དེ་སྐམ་དགོས་རེད། དེ་ག་རེ་ཟེར་ན་གུར་གུམ་བྱས་རྒྱ་སྐྱེགས་བྱས་མཁྲིས་པ་སྣ་ཚོགས་ཀྱི་མགྱོགས་སྨན་བྱས་རེད་པས། གུར་གུམ་དང་རྒྱ་སྐྱེགས་བྱས། ད་ལྟ་མགྱོགས་སྨན་མགྱོགས་སྨན་ཟེར་ན་མགྱོགས་སྨན་སྦྱོར་བ་ད་ག་རེ་དང་རྒྱ་སྐྱེགས་བྱས་མཁྲིས་པ་སྣ་ག་འདྲ། རྩ་ཁ་བསྡམ་ཐུབ་ཡས་ཅིག་ཡོད་རེད་པ། ད་རྩ་ཁ་བསྡམ་ཡས་ཀྱི་སྨན་དེ་གི་ནང་ལོགས་ལ་ཡ་གསུངས་པ་རེད། ད་ང་རང་ཚོ་གུར་གུམ་གྱིས་ཁྲག་བཅད་ཀྱི་རེད་ཟེར་ཅིག་ལབ་རེད་པ། དུམ་གྲིལ་གྱིས་རྩ་ཁ་བསྡམ་གྱི་རེད་ཟེར་ཅིག་ལབ་རེད་པ། ད་ག་ནང་བཞིན་པའི་འདི་ན་རྒྱ་སྐྱེགས་བྱས་དེ་མ་ཡིན་པའི་ཚིལ་བྱས་ད་ལྟ་ཁྲག་བཅད་ཀྱི་རེད་ཟེར་མཁན་དེ་ཚོ་ཚང་མ་ཡོད་རེད། དྲོད་ཆས་བསྟེན་ན་ཁྲག་ཚད་སྐྱེད་བྱེད་པས། དྲོད་ཆས། རེད་པ། ད་དེ་དུས་ཙམ་ན་རྨ་སྨན་རྒྱབ་ཡས་དེ་རྨ་སྨན་དེ་ཚོ་དྲོད་ཆེན་པོ་དེ་འདྲ་དཔེར་ན་བ་ལུང་གི་ཟུར་དེ་འདྲ་རེད་པས། འོ་དེ་འདྲས་བརྒྱབ་ན་ཡོང་གི་མ་རེད་གསུངས་པ། དྲོད་ཆས་བསྟེན་ན་ཁྲག་ཚད་སྐྱེད་བྱེད་པས། རྨ་ཁ་མི་སྐམ། རྨ་ཁ་མི་སྐམ་པའི་ཆེད་དུ་ཆས་སྟེང་ཐེར་སུབ་བཅིང་གསུངས་ཡོད་རེད། མཁྱེན་སོང་ང་། ད་རྨ་ཁ་མི་སྐམ་པའི་ཆེད་དུ་རྨ་ཁ་སྐམ་པོ་མི་བྱེད་པའི་རྨ་ཁ་དེ་སྐམ་པོ་མ་ཆགས་པའི་དོན་དུ་རྨ་ཁ་སྐམ་པོ་མ་རྨ་ཡི་ཁ་དེ་མ་སྐམ་བྱས་རློན་པ་བསྡད་པ་ཡིན་ན་ཁྲག་དང་དེ་འདྲའི་འཛར་མ་དེ་འདྲ་ཐོན་ཡ་ཡོད་ཚུར་ཐོན་ཡོང་གི་རེད་པ། འོ་དེ་གསུངས་ཡོད་རེད། མཁྱེན་སོང་ང་། ཆས་སྟེང་ཐེར་སུབ་བཅིང་གསུངས་ཡོད་རེད། མཁྱེན་སོང་། ཐེར་སུབ་ཐེར་ཟེར་དུས་ཙམ་ན་ཕར་རྨ་སྨན་རྒྱབ་ཡས་དེ་འཇོག་འཇོག་མ་རྒྱག་རེད་པས། ཕར་ཐེར་ཐེར་ཡག་པོ་བྱས། ཨ་ནི་སྤྲོ་པོ་ཅིག་འདུག་རྒྱབ་བོ་ཟེར་ཏེ་གཙོ་བོ་དེ་དེ་གསུང་གི་ཡོད་རེད། ཐེར་སུབ་བཅིང་ཟེར། མཁྱེན་སོང་ང་། ཐེར་སུབ། ད་ལྟ་དེ་བྱས་སོང་གི་ག་འདྲ་ཆིངས་རྒྱབ་ཡིན་ན་ང་ཚོ་རྨ་རས་རྒྱབ་ཡིན་ན་རྨ་རས་མཐུག་པོ་ཞེ་པོ་དེ་འདྲ་རྒྱབ་བྱས་ན་དེ་དྲོད་ཀྱི་རེ་བ་ཡོད་མ་རེད་པ། ད་སྤྲོ་པོ་བཟོས་ཐེར་ཐེར་ཡག་པོ་བཟོས་རེད་པས། འོ་ད་དེ་འདྲ་བྱས་རྨ་ཡི་ཁ་དེ་རྨ་ཡི་རྨ་སྐམ་ཡ་ཆེད་དུ་འོ་དེ་འདྲ་ཐེར་སུབ་དེ་འདྲ་བཅིངས་ན་འགྲིག་གི་རེད། ཆིངས་རྒྱག་ཡ་དེ་འདྲ་ཡིན་ན་རྨ་སྨན་མཐུག་པོ་རྒྱག་ཡ་ད་དེ་འདྲ་བྱེད་ཀྱི་ཡོད་མ་རེད་ལ། ག་རེ་ཟེར་ན། གང་འདྲ་ཡ་འོ་ད་དེ་འདྲས་ག་རེ་ཟེར་ན་ཐེར་ཐེར་ཡག་པོ་བྱས་སྤྲོ་པོ་ཅིག་གིས་བཅིངས་གསུང་གི་ཡོད་རེད། མཁྱེན་སོང་ང་། ད་ད་ལྟ་འདིའི་ནང་ལ་ཡ། ཚད་ཕྲན་ཚད་ཕྲན་སྐྱིར་དངོས་ལྟ་ག་རེ་ཟེར་གཏར་བྱེད་རིགས་པས་སྦྱར་གསུངས་རེད། ཚད་ཕྲན་ཕྲན་འདི་འདི་མ་ཕར་འགྲེང་བུ་མ་རེད། ད་ཕྲན་བུ་རེད། ཕར་འདི་ཕྲ་ན་ཕྲན། ཚད་པ་ཕྲན་བུ་སྐྱེས་པ་ལ་མངོན་གྱི་ཡོད་ན་ད་ལྟ་རྨ་གསར་པ་སོང་ཙང་རྨ་གསར་པ་དེ་ཚ་བ་སྐྱེས་ཡིན་ཙང་གཉན་ཁ་སྐྱེས་ཡིན་ཙང་ཞི་གི་ཡོད་རེད་པ། རེད་པ། བྱས་ཙང་རྨ་དཔྱད་དེ་འདྲས་བྱེད་པ་ཙམ་མ་ཟད་པའི་གལ་ཏེ་དེ་འདྲས་དེ་བྱས་པའི་ཚེ་ཚ་བ་སྐྱེས་པ་མངོན་གྱི་གཏར་རྒྱག་ཡོད་དང་ཕྱེ་མ་ག་རེ་རིགས་པས་བཏང་བྱས་བྱས་ག་རེ་ཟེར་ན། དེ་རྗེས་ཚ་བ་དེ་མར་གཅོག་སོང་། ཟས་སྤྱོད་བསིལ་ཞིང་དྲག་ཤུན་སྤངས་པའི་ཚུལ། མཁྱེན་སོང་ང་། ད་འདི་དེ་ཡིན་པ། རྨ་ཆུང་ཆུང་ཅིག་ལས་བཟོས་མེད་པ། ད་ལྟ་རྨ་ཆུང་ཆུང་བཟོས་པ་རེད་པ། ཁྲག་ཆེན་པོ་ཤོར་གི་མེད་པ། སྐྱོན་ཆེན་པོ་མེད་པ། བྱས་ཙང་སྐྱོན་ཆེན་པོ་མེད་པ་ཡིན་པ་ཡིན་ན་མགྱོགས་སྨན་རྒྱབ་བྱས་བྱས་ཁྲག་ཐིགས་པ་དེ་སྐམ་དགོས་རེད་ཟེར། དོན་དག་གཅིག་རེད། གཉིས་དེ་ག་རེ་ཟེར་ན་དེ་དེ་བྱེད་ས་དེ་མཁྱེན་སོང་ང་། དེའི་ནང་ལོགས་ལ་ཡ་དེ་ན་ཡིན་ན་ཁྱེད་རང་རྨ་ཆུང་ཆུང་ཅིག་ལ་བྱས་ཁྱེད་རང་སྨན་དཔྱད་བྱེད་སྟངས་ཀྱི་སྨན་བཅོས་བྱེད་སྟངས་ཀྱི་མ་འགྲིག་བྱས་ཆེན་པོ་བྱས་ན་གཉན་ཁ་རྒྱས་དེ་ལ་ཡ་གཉན་ཁ་རྒྱས་ཚ་བ་རྒྱས་དེ་འདྲ་བྱས་ཡོང་། དེ་མ་བྱས་པའི་ཆེད་དུ་རྨ་འབྲས་སྤྲུ་པོ་ཅིག་བརྒྱབ་ན་འགྲིག་གི་རེད། རེད་པས། ཚ་བ་དང་གཉན་ཁ་རྒྱས་ཡག་སོ་ར་གནས་ཚུལ་དེ་འདྲ་འདུག་ནས་སྨན་དེ་འདྲ་བཏང་བྱས་བྱས་དེ་གི་ཚང་མ་ཁོ་དེ་མ་བྱས་པ་བྱེད་ཟེར་གི་ཡོད་རེད། བཅོས་ཉེས་ཀྱི་ལམ་ལ་མ་འགྲོ་བ་བྱེད་མཁྱེན་སོང་ང་། ཟས་སྤྱོད་ཚུལ་གྱི་དྲི་ཕངས་པ་ཚུལ་དེ་འདྲ་བྱས་པ་ཡིན་ན་འགྲིག་གི་རེད་གསུངས། ད་དེ་ཉེན་ཁ་ཡོད་མ་རེད་གསུངས། མཁྱེན་སོང་ང་། ནང་དུ་སྡོད་ཡོད་ནའི་རེད་ད། དངོས་གནས་བྱས་ན་ནང་དུ་སྡོད་ནང་དུ་སྡོད་པ་དེ་རྙོག་དྲ་ཞེ་དྲག་བཟོས་ཚར་བ་རེད་བ། རེད་དེ་ནང་དུ་སྡོད་པ་ཡིན་ན་ཁྲག་ཆེན་པོ་བཅད་ཡ། ཁྲག་དོན་སྣོད་ལ་སིམ་པའི་སོ་འདྲ་ཁྲག་ག་ས་ཁྲག་རྩ་ཆེན་པོ་བཅད་ཡ་ཁྲག་མང་པོ་ཤོར་ཡ་སོ་འདྲ་མེད་ན་དེ་འདྲ་ཉེན་ཁ་གང་ཡོད་མ་རེད། འགྲིག་གི་རེད་གསུངས། ད་འདུག་བྱས་ན། མཁྱེན་སོང་ང་། ད་ནང་དོན་ད་ཁྲག་འབབ་པ་དེར་ད། ནང་དོན་རྩ་ཆད་ཁྲག་ངན་ཤོར་བ་ན། མེ་དང་སྨན་གྱི་རྩ་ལ་མཁས་པོ་ཞུགས། མེ་དང་སྨན་གྱི་རྩ་ལ་མཁས་པོ་ཞུགས་རེད། ག་རེ་བྱས་ན་གུར་གུམ་བཅས་མཁས་པོ་ཞུགས། རྩ་ལ་མཁས་པོ་ཞུགས་ཡ་དེ་ག་རེ་ཟེར་ན། མེ་དང་སྨན་གུར་གུམ་བཅས་ཕུར་ཐལ་བཅས་མཁྲིས་པ་སྣ་ཚོགས་ཀྱི་མགྱོགས་མེ་བསྟེན། རེད་པ། ད་མགྱོགས་མེ་དེ་ད་ག་རེ་ད་མགྱོགས་མེ་ཟེར་དུས་ཙམ་ད་ལྟ་འདི་དང་མགྱོགས་མེ་ནང་ལོགས་ལ་སྨན་དེ་གི་ཚང་མ་རིམ་པས་བྱས་བྱས་སྦྱར་ཡོང་པ་རེད། མཁྱེན་སོང་ང་། ཡིན་ནའི། ད་དེ་དེ་ག་ཟེར་མཁྲིས་པ་སྣ་ཚོགས་ཟེར་དེ་བཤད་མ་དགོས་རེད། གུར་གུམ་དེ་བཤད་མ་དགོས་རེད། ད་འདས་དེ་འདྲ་གང་དེ་སྤྱི་ལ་ཡ་རྒྱ་སྐྱེགས་གསུངས་པ་རེད། དེ་རིང་འདིར་ཕུར་ཐལ་གསུངས་པ་རེད། རེད་པ། ཁ་ཤས་ལ་ཚེ་རྒྱབ་གསུངས། ད་གང་ལྟར་དེ་ཚོ་གྲངས་རེད། ཕུར་ཐལ་བཅས་མཁྲིས་པ་སྣ་ཚོགས་ཀྱི་མགྱོགས་མེ་བསྟེན་ཟེར། མཁྱེན་སོང་ང་། ཁྲག་ཁྱབ་ཁྲག་འཁྱག་བྱས་ད་ཁྲག་འཁྱག་ཁྲག་ཞོག་ཅིག་འཁྱིལ་བསྡད་བྱས་ཕར་ཚུར་མ་རྒྱུག་བྱས་ད། དེ་ནས་ཟུག་གཟེར་ཆེ་དུས་ཡིན་ན་ཟུག་གཟེར་ཆེ་ན། ཨ་ནི་ག་རེ་བྱས་ན་ཟུག་གཟེར་དུགས་དང་དུགས་ཐང་ཁུག་གིས་བཅག་ཟེར་བ་རེད། ཁུག་གཅིག་དེ་དུགས་རེད་ད། གཅིག་དེ་དུགས་བྱས། མཁྱེན་སོང་ང་། གཅིག་དེ་དུགས་བྱས་དུགས་ཀྱིས་བཅག་ཤོག་གཉིས་དེ་དུགས་རྒྱབ་བྱས། ཟད་གྲོན་གྱི་དཔག་ཚོད་དཔག་ཚོད་ཁོ་མི་ག་འཁྱག་བསྡད་སོང་ཁོ་ར། ང་རང་ཚོ་དེ་འདྲ་གཅིག་པ་རེད། ཁ་ཤས་རྡོ་བཅག་དང་དེ་འདྲ་དེ་འདྲ་བྱེད་དུས་ཙང་ང་ཚོ་དཔེ་ཆ་བཞག་དེ་འདྲ་བྱེད་དུས་ཁབ་རྒྱབ། རེད། ཁབ་རྒྱབ་བྱས་བྱས་ཁབ་རྒྱབ་དུས་ཙང་ན་ཁབ་རྒྱབ་ཚར་དུས་ཙང་ན་ཚ་རྒྱུག་བཏང་གི་ཡོད་རེད་བ། ང་ཚོ་ད་འདི་གཅིག་དེ་སྨན་ཁོ་རེད་དེ་དེ་གཉིས་དེ་ད་ཁོ་དེ་ཤ་ཡི་གསེང་ལ་ཡ་དུགས་རྒྱབ་རེད་བ། རྒྱབ་སོང་ཙང་ད་ཁོ་འགྲོ་མ་ཐུབ་བྱས། རེད་པས། ཁོ་ཕར་འགྲོ་མ་ཐུབ་བྱས་ཁོ་ཞོག་ཅིག་ལ་ཁོ་དེ་བྱེད་དུས་ཙང་ན་འདི་གའི་ན་ཚ་དང་སྤྲང་པོ་རྒྱབ་བྱེད་ཀྱི་འདུག་བ། ད་དེ་ཡིན་གཅིག་མིན་གཅིག་ལམ་སང་ཨ་ཅོ་ཚ་པོ་ཡིན་ན་རེད། ཆུ་ཚ་པོ་ཡིན་ན་ཚ་པོ་དེ་འདྲ་འདུག་སྦྱར་ད་སྦྱར་བྱས་ག་ལེ་ཕུ་ཕུ་བཏང་ཙང་ཁོ་ཕར་ཚུར་རྒྱུག་རུ་བཅུག་རེད་བ། རེད་པ། ཁོ་ཤི་ཧྲུ་བྱེད་རུ་བཅུག་རེད་བ། འོ་འདི་དང་གཅིག་པ་རེད། རྒྱུ་མཚན་ལྡན་དུ་འདྲ་པོ་རེད། དེ་ཚོ་འདྲ་པོ་རེད་བ། བྱས་ཙང་འོ་དེ་ཚ་པོ་ཚ་པོས་དུགས་རྒྱབ་ཟེར་ཏེ་འོ་ད་དེ་རེད། ཚ་པོས་དུགས་རྒྱབ། བྱས་ཙང་ང་རང་ཚོ་སྤྲང་པོ་ལ་ཡ་དུགས་རྒྱབ་དུས་ཙམ་འདི་དོ་སྣང་བྱེད་དགོས་རེད་ཟེར་ཏེ་འོ་ད་དེ་རེད། ཁ་ཤས་འཁྱིལ་བསྡད། རྒྱུག་མ་ཐུབ་བྱས་བསྡད་མཁན་ཅིག་པ་རག་འཁྱིལ་བསྡད་བྱས་རྒྱུག་མ་ཐུབ་མཁན་དེ་ནི་ཚ་པོ་སྦྱར་ན་ཨ་ནི་ཡག་པོ་རེད། རེད་པས། དེ་ཡག་པོ། ད་ཡིན་ན་ཡང་ཁ་ཤས་རྦད་དེ་མུ་མཐུད་བྱས་ཡིན་ན་མར་ཤོར་ཡོང་གི་ཡོད་བྱས་མིན་ན་མར་མུ་མཐུད་ཤོར་ཡོང་མཁན་ཅིག་ཡོད་རེད་པ། ད་རྒྱུག་ཡོང་མཁན་ཅིག་རེད་པ། ཞེ་དྲག་རྒྱུག་ཡོང་མཁན་དེ་འདྲ་ཡིན་མིན་ཚ་དུགས་རྒྱུ་དུག་འགྲོ་གི་རེད་ཟེར་ཏེ་ཁོ་ཤོར་ཤོར་རྒྱག་གི་ཡོད་རེད་པ། རེད་པས། ད་ད་ལྟ་འདི་ཤོར་ཚར་བྱས་ཤོར་ན་མི་གའི་འཁྱག་བྱས་འཁྱིལ་བསྡད་པ་དེ་ལ་ཡ་ཚ་དུགས་རྒྱབ་ན་ཕན་གི་རེད་ཟེར་གི་ཡོད་རེད། མཁྱེན་སོང་ང་། སྤྲང་པོ་ལ་ཡ་སྤྲང་པོ་ལ་ཡ་དུགས་རྒྱག་སྟངས་དེ་ཁྱད་ཡོད་རེད་ད། ཁ་ཤས་ཀྱིས་སྤྲང་པོ་དེ་ཚ་པོས་ཕན་ཁ་ཤས་ཟེར་གྲང་མོས་ཕན་གི་རེད་ཟེར་གྱི་ཡོད་རེད་པ། འོ་དེ། མུ་མཐུད་ཤོར་མཁན་དེ་འདྲ་ཡིན་ཚ་པོ་མ་རྒྱག་ཟེར་གི་ཡོད་རེད། དེ་སྐྱོན་གཅིག་རེད་ཟེར་གོ་རེད། འོ་ད་དུག་ཟེར་དུགས་དང་ཐང་ཁུ་ཟེར་ད། ད་དེ་ག་རེ་བྱེད་དགོས་རེད་ཟེར་ན་དང་པོ་དེ་དུགས་ག་འདྲ་རྒྱག་དགོས་རེད་ཟེར་ན་ཟེར་གོ་རེད། མཁྱེན་སོང་ང་། འདི་ན་བང་གར་བྱས་གཡེར་མ་བྱས་ཚ་ཕོབ་བྱས་མར་ནག་གི་ཕྱེ་མ་བྱས་མར་ནག་བྱས་དེ་གི་ཕྱེ་མ། ཚོས་པར་བཙོས་ལ་མར་ནག་གི་དེ་དེ་གི་ཚོས་པར་བཙོས་པའི་ཟན་དྲོན་སླ་མོ་ཡིས་དཔག་ཚོད་ཀྱི་ཨ་སས་བདུགས་པས་ཁྲག་འདྲེན་ཟུག་གཟེར་གཅོག་གི་རེད། མཁྱེན་སོང་ང་། ཆུ་གཏེར་བརྔོས་པ་སྲིན་པོའི་ཁ་དྲི་ཐོབ། ཡང་གཞན་དག་ཅིག་རེད་ད། ད་དེ་གང་ལྟར་དཔག་ཚོད་རེད་པ། ད་ཡང་ཆུ་གཏེར་བརྔོས་པ། ཆུ་གཏེར་ཚ་པོ་བཟོས། ཆུའི་ནང་གི་དེའུ་དེ། ཆུ་གཏེར་དེ་སླ་ངའི་ནང་ལ་མེ་ལ་བརྔོས་རེད་པས། ཚ་པོ་བཟོས་བརྔོས་བྱས། ཨ་ནི་སྲིན་པོའི་ཁ་དྲི་ཐོབ། སྲིན་པོ་ཡོད་རེད་པ། ཆང་གཏོར་བྱས། ཆང་གི་ཁ་དྲི་ཐོབ། ད་ཁ་དྲི་ཐོབ་ཟེར་ད་ང་རང་ཚོ་ད་འདི་དེ་རེད་པ། ད་དེ་སང་ད་ཡིན་གཅིག་མིན་གཅིག་ཁ་དྲི་བཏབ་དགོས་མ་རེད་པ། གཏོར་ཡ་ཆུ་གཏོར་ཡ་ཅ་ལག་དེ་འདྲ་ཡོད་རེད་པ། འདུག་རེད་པས། དེ་ཚོ་ཆུ་གཏོར་ཡ་ཅ་ལག་མེད་པ། འདུག་རྫོགས་སུ་བླུགས་པ་ཡིན་ན་མི་གའི་ཁྱེར་འགྲོ་གི་རེད་པ། ཅི་ད་ཡིན་གཅིག་མིན་གཅིག་ཁའི་ནང་ལ་ཡར་ནོར་བྱས་འདུག་མ་སིར་སིར་སིར་གཏོར་ན་ག་ས་ག་ལ་ཁྱབ་བྱས་ཁྱབ་ཀྱི་ཡོད་རེད་པ། ཅི་ད་ཁ་དྲི་ཐོབ་ཁ་དྲི་ཐོབ་ཟེར་དེ་ཚོ་དེ་རེད། ད་ད་འདི་མི་བཟོ་ལས་ཀའི་འཕྲུལ་ཆས་དེ་འདྲས་ཅིག་དགོས་མཁོ་དེ་འདྲས་ཅིག་འཕྲུལ་ཆས་བཟོས་ཙང་ཨ་ནི་ཁ་ཉེས་སུ་རྒྱབ་ཆོག་གི་རེད་པ། ཡིན་ན་འདི་མེད་དུས་ཙང་ན་འོ་ད་ད་ལྟ་འོ་ཁ་དྲི་ཐོབ་ཟེར་དེ་ཚོ་དེ་རེད། མཁྱེན་སོང་ང་། འདི་གཏོར་ཡས་ཁོ་འཐོར་ཡས་དེ་རེད། ཆུ་གཏེར་བརྔོས་པ་སྲིན་པོའི་ཁ་དྲི་ཐོབ་བྱས། སྒྱེའུར་བཏུམས་ལ་དགང་གཟར་སྟེང་དུ་བརྫངས། སྒྱེའུ་རེད་པ། སྒྱེའུ་ཟེར་ད་སྒྱེ་མོ་ཆུང་ཆུང་རེད་པ། སྒྱེ་ཟེར་ད་སྒྱེ་མོ་རེད་པ། འུ་ཟེར་ད་ཆུང་ཆུང་རེད་པ། སྒྱེའུ་ཆུང་ཆུང་ནང་ལ་བླུགས་ཤོག་ཟེར་གོ་རེད། ད་ང་རང་ཚོ་གད་མོ་ཆུང་ཆུང་དེ་ཚོ་གད་མོ་ཟིག་མ་རེད་པས། ད་འདི་ན་གད་འུ་སོང་བ་རེད་པ། གད་མོའི་ནང་གད་འུ་འུ་དེ་གས་ཆུང་ཆུང་བཟོས་པ་རེད་པ། ང་ཚོ་ཁུག་མ་ཟིག་ལ་ཆུང་ཆུང་ཟེར་ན་ཁུག་མ། ཁུག་མ་རེད་ཁུག་རེད་པ། ཆུང་ཆུང་དེ་ཚོ་ཁུག་མ་ཡིན་ན་ཟིག་རེད་པ། འོ་ད་དགང་གཟར་སྟེང་དུ་རླན་ཞོ་ཟེར། རླན་ཟེར་དེ་རེད། རླན་དེ་ད་ཡང་དེ་མ་རེད། ད་འགྲེང་བུ་དེ་མ་རེད་པ། རེད་པ། རླན་ཟེར་དེ་རེད། ལྷན་པ་རླན་ཟེར་དེ། འདིར་ཡང་འགྲེང་བུ་ཅིག་བརྒྱབ་བྱས་ཡང་ལ་ལྐུགས་པའི་དེ་དེ་བྲིས་འདུག་ཨ། རྟ་སྦངས་སེར་ཀ་མ་ཡིན། རྟ་སྦངས་སེར་ཀ་མ་ཡི་དུགས་ཀྱིས་བདུག་རྟ་སྦངས་སེར་ཀ་མ་ཡི་དུགས་ཀྱིས་བདུག་རྟ་སྦངས་སེར་ཀ། རྟ་སེར་ཀ་མ་ཟེར་དེ་དེ་རེད་པ། ང་རང་ཚོ་སྤྱི་བོ་ལ་ཆ་བཞག་ན་སྤྱི་བོ་སེར་ཀམ་ཟེར་དེ། སྤྱི་བོ་སེར་ཀམ་ཟེར། ད་ཁྱེད་རང་ཚོ་ཨ་མདོ་ག་ཟེར་གྱི་ཡོད་ན་མེད་ན། འདུག་པ། ལྷ་ས་ག་སྤྱི་བོ་ཉིད་དུ་སྤྱི་བོ་སེར་ཀམ་རེད། སྤྱི་བོ་ན་རུ་རེད་ཟེར་དུས་ཙམ་ལམ་སང་ཧ་གོ་གི་རེད། སྤྱི་བོ་སེར་ཀམ་ཟེར། སྟོན་ཀའི་སྤྱི་བོ་དེ། སྟོན་ཀའི་སྒང་བལྟམས་པའི་སེམས་ཅན་བལྟམས་པའི་སྤྱི་བོ་དེ། གཡག་ར་བྱས་ཆར་པས་དེད་བྱས། ཆར་པས་དེད་པའི་མེ་འབར་བྱས། དགུན་ཁའི་འཁྱག་པ་རྒྱག་སོ་སོ་མེད། སྤྱི་བོ་རྦད་དེ་གཤག་པ་ནང་བཞིན་ཡོད་རེད་ཟེར། ཤིང་ནང་བཞིན་གྱི་བའི་མཁྲེགས་པོ་དེ་འདྲས། བྱས་ཙང་རྟ་སྦངས་དེ་སོབ་སོབ་དེ་འདྲས་མེ་འབར་བྱས། རྟ་སྦངས་ཧྲག་ཧྲག་ཡག་པོ་དེ་འདྲས་གི་འོ་དེ་གས་རྒྱབ་ས་དེ་རེད། ད་སེར་ཀ་མ་ཟེར་དེ་རེད། ཅེས་སོང་སོབ་སོབ་མ་ཡིན་པའི་དེ་རེད། གཅིག་དེ་ཆར་སྙིགས་ཁྱེར་མེད་པ་བྱས། གཉིས་དེ་འཁྱག་པ་རྒྱབ་སོབ་སོབ་ཆགས་མེད་པ་ཅིག་ཡོད་རེད་པ། འོ་དེ་སེར་ཀ་མ་ཟེར་དེ་རེད། སེར་ཀ་མ་ཡི་དུགས་ཀྱིས་བདུག་ཞོ། དེ་མ་འཛོམས་ན་ཡོས་དུགས་བྱས་ཀྱང་བཏུབ། ཡོས་ཀྱི་དུགས། མཁྱེན་སོང་ང་། ད་ཡོས་ཀྱི་དུགས་བྱས་ད་ང་རང་ཚོ་ད་འཚོ་བ་དངོས་རེད། ད་འཚོ་བ་དངོས་བཀའ་མོལ་རེད་པ། རེད་པ། ད་ཡོས་ག་རེ་ཟེར་ན་ཡོས་དངོས་བཏགས་རྒྱག་དུས་ཙམ་ན་ཨ་མ་བྱེ་མའི་དཀྱིལ་ལ་དངོས་ཡོས་ཚ་པོ་འདི་རེད་པ། རེད་པ། ད་ཡོས་ཚ་པོ་དངོས་བཏགས་རྒྱག་ཚ་པོ་ཁོ་པ་དེ་ཨ་འདི་ཚ་པོ་འདི་རིལ་བུ་ནང་བླུགས་སྦྱར་བ་ཡིན་ན་དེ་ཡོས་ཀྱི་དུགས་ཟེར། འོ་དེ་རེད། མཁྱེན་སོང་ང་། དེ་རེད། ཡོས་དུགས་བྱས་ཀྱང་བཏུབ། འགྲིག་གི་རེད། ཐུབ་ཀྱི་རེད། ཐུབ་ཀྱི་རེད་ཟེར་དེ་རེད། ད་གཉིས་པ་དེ་ཐང་ག་རེད། ད་ཐང་གའི་སྙིང་པོ་བསེ་རུ་འོ་མ་ཆུ། མཁྱེན་སོང་ང་། མཁྱེན་སོང་ང་། ད་ད་ལྟ་ཐང་གི་ག་ས་ཐང་ཟེར་དེ་མ་རེད། ད་བླ་ཤིང་སྙིང་པོ་ཟེར་དེ་རེད། བླ་ཤིང་། མཁྱེན་སོང་ང་། གླ་བ་ཤིང་ཟེར་དེ་རེད། བླ་ཤིང་། ད་གླ་བ་ཤིང་ཟེར་དེ་དེ་རེད། ད་ང་རང་ཚོ་སྟར་བུ། སྟར་བུ་ཡོད་པ། སྟར་བུ་ཤིང་། ད་ལྟ་ང་ཚོའི་སྟར་བུ་ཤིང་ཡོངས་རྫོགས་སྟར་བུ་ཤིང་ཟེར་གྱི་ཡོད་རེད་པ། སྟར་བུ་དེ་དང་གླ་བ་དེ་འདྲ་པོ་འདུག་ཨང་། ང་ཚོའི་གླ་བ་ཤིང་ཟེར་དང་སྟར་བུ་ཤིང་ཟེར་དང་འདྲ་པོ་ཡོད། ད་ཁོ་གཉིས་ལོ་མ་དེ་ཚོ་འདྲ་པོ་འདུག་ཨང་། ཁ་ཤས་ཀྱིས་གླ་བ་ཤིང་ཟེར་ལ། ཁ་ཤས་སྟར་བུ་ཤིང་ཟེར་ལ། ད་ང་ཚོའི་གླ་བ་རང་དེ་ལ་དེ་ཡོད་མ་དེ་ག་ས་རེད། ཤིང་མཁན་ཤིང་ཆེན་པོ་རེད་པ། ཤིང་མཁན་སྡོང་པོ་ཆེན་པོ་བྱས། དེ་ནས་འབྲས་བུ་དེ་འདྲ་ལྟ་ཡ་ཡོད་མ་རེད་པ། ང་ཚོའི་ལ་ལོ་མ་ལྟ་ཞིག་དང་འདྲ་པོ་འདུག་ཨང་། འོ་ད་དེ་ལས་ཀ་ས་རྐང་དེ་རེད། བླ་ཤིང་སྙིང་པོ་ཟེར་དེ་སྟར་བུའི་རྐང་ཅིག་ཡོད་རེད་པ། སྙིང་པོ་བྱས་བསེ་རུ་བྱས་འོ་མའི་ཆུ་ལ་ཡ། འོ་མ་བྱས་ཆུ་ལ་ཡ་གདུས་པའི་ཁུ་བ་ལ་ཡ་དུམ་གྲིལ་བྱས་ཀ་ར་ཐོབ་ལ་བཏང་ཤོག་ད་འདི་གས་ཕྲ་བ་ཅིག་སྟར་བུས་ཁྲག་འཇུ་ས་ཅིག་པ་སྐྱེ་ཅིག་འོ་ད་ག་རེད། ན་ཁྲག་འཇུ་ཚ་བ་མི་སྐྱེད་ཟུག་གཟེར་གཅོག་གི་རེད། དེ་མ་འཛོམས་ན་འོ་མ་བསྐོལ་བ་ལ་དུམ་གྲིལ་སྟོབས་དང་ཁྲག་འཁྱག་འཇུ་ཞིང་སྐེམ། རེད་པ། ད་དེ་ནས་ཨ་རུ་གེ་ཤར་བཅས་རྒྱ་མཚོ་རྒྱ་སྐྱེགས་བསྡུས་བྱས་ཁུ་བ་དུམ་གྲིལ་སྟོབས་དང་གོང་བཞིན་ནོ་གསུངས་ཡོད་རེད། ད་ཁུག་གིས་བཅག་པ་ཟེར་དེ་རེད། ད་དེ་འདྲ་བྱང་ཁོག་ནང་ལ་ཁྲག་ཤོར་བྱས་ཁྲག་འཁྱིལ་བསྡད་ཡོད་རེད་པ། རེད་པས། བྱས་ཙང་ད་དེ་ག་རེ་བྱས་ཅི་དེ་སྒང་ལ་ཡ་དུག་རྒྱབ་བྱས་ཕར་དེ་བྱས་འདུག་པས། ད་ལྟ་གཅིག་གཟིགས་པ་རེད་པ། མཁྱེན་སོང་ང་། ད་དེའི་ནང་ལོགས་ལ་གཉིས་པ་དེ་ཐང་བཏང་བྱས། ཁྲག་དེ་འཇུ་ཐུབ་འདུག་པས། རེད་པས། ཁྲག་དེ་འཇུ་ཐུབ་འདུག་པས། ད་གསུམ་པ་དེ་ཁུག་ཟེར་དེ་རེད། ཁུག་མཁྱེན་སོང་ང་། ཁུག་ཟེར་དེ། ཁུག་གིས་བཅག་པ་ཟེར་དེ། ད་འདིར་ད་ཚོབ་མེད་ཁ་ཕྱེ་ནང་རྩ་མ་ཆོད་ཅིང་གསུངས་ཡོད་རེད། ཚོབ་མེད། ཚོབ་དེ་ནེ་ཙོ་གི་ཚོབ་རེད། མཁྱེན་སོང་ང་། ད་ལྟ་ང་རང་ཚོ་ཚོབ་ཟེར་དུས་ཙམ་ད་འདིའི་ནང་ལ་བྱས་ན་དངོས་གནས་བྱས་ན་ནད་ཟེར་དེ་རེད། ནད། ནད་མེད་ཟེར་དེ། ནད་ཆེན་པོ་མེད་པ་བྱས། གནད་འགག་ཆེན་པོ་མེད་པ་བྱས། རེད་པས། ད་ནང་ལོགས་ལ་དཔེ་དེ་ག་རེ་ཟེར་ན་རྨ་ཁ་ཆེན་པོ་ཡོད་པ་བྱས། ནད་ཚོབ་ཆེན་པོ། ད་ལྟ་རྨ་དེ་རྨ་ཁ་དེ་ཆེན་པོ་ཡོད་པ་ལ་ཡིན་ནའི་ཕོག་སའི་ཡུལ་དེ་ནད་ཆེན་པོ་ཞེ་པོ་དེ་འདྲ་ཁྱབ་པ་དེ་འདྲ་མིན་པ་བྱས། རེད་པ། སྙིང་གི་བཟོ་འདྲ་དེ་འདྲ་དེ་འདྲ་མིན་པ་བྱས། རྨ་ཁ་ཆེ་ཆེ་བྱས། དེ་ནས་རྩ་ཆེན་པོ་ཆོད་མེད་པ་བྱས། དེ་འདྲས་དེ་འདྲས་ལྷག་དོན་གྱུར་པའི་སྲང་ལ་ཕོག་པ་དེ་འདྲས་སྲང་། རེད་པས། སྲང་། ང་རང་ཚོ་སྲང་ཡོད་རེད་པ། བྱང་ཁོག་གི་སྲང་ཡོད་རེད་པ། ལ་ཁུག་སྲང་དེ་འདྲས་རེད་པས། ཕྱི་འབྲི་ཁུག་པ་རེད་པས། དེ་འདྲ་དེ་ཚོའི་སྲང་དང་གློ་ཡག་གི་ད་ལྟ་སྲང་དེ་འདྲ་ཡོད་རེད་པ། ནག་སྲང་དང་དེ་འདྲ། སྲང་དུ་ཕོག་ན། ད་ལྟ་ག་རེ་ཟེར། ད་ལྟ་དེ་རེད། ད་སྲང་དུ་ཕོག་ན་ཁྲག་ཁུག་མ་འདྲེན་ཤེས། ཁྲག་ཁུག་ཁྲག་ཁུག་མ་ལ་ཡ་ཁུག་ཀྱོག་ནས་ཁུག་ཀྱོག་ཁྲག་ཁུག་ཀྱོག་དེ་ནས་མར་ཕྱི་ལོགས་བཏོན་ཡས་དེ་ཐབས་ཤེས་དེ་ཡོད་རེད་གསུངས། ད་ཁྲག་འཁྱིལ་བསྡད་པ་དེ་ཕྱི་ལོགས་བཏོན་ཡས་ཀྱི་ཐབས་ཤེས་རེད། མཁྱེན་སོང་ང་། ད་དེ་ག་འདྲས་བྱེད་དགོས་རེད་ཟེར་ན། སྐུ་སྟོད་སྟེང་འོག་གྲུ་པོ་སྙིམ་ཙམ་བཅུ་གསུངས་པ་རེད། སྐུ་ དགུ་དེ་ཟླ་བ་ཀ་ཞབས་ཀྱུ་ཀུ་རེད་ད། ཟླ་བ་ཀ་ཞབས་ཀྱུ་ཀུ་རེད་ད་དེ། མཁྱེན་སོང་ང་། ཀུ་སྟོད། ད་ལྟ་ཀུ་སྟོད་བྱས། ལྷན་ནེ་བ་བྱས། མཁྱེན་སོང་ང་། ཀུ་སྟོད། ཀུ་ག་ཟེར་ན་ཀུ་སྟོད། ད་ལྟ་འདི་ན་ད་ལྟ་ཀུ་སྟོང་རེད་བ། ཀུ་སྟོད་མ་རེད། ཀུ་སྟོང་ཡིན་པ་རེད། ད་ལྟ་རེད། ཀུ་སྟོང་། ཀུ་སྟོང་བྱས། ལྷན་བ་བྱས། གྲུ་བུ་གཉིས་ཙམ་10། པུས་བྲང་། པུས་བྲང་བཅས་ལ་ཤམ་བུས་དམ་དུ་དཀྲིས། ཁུག་ཤིང་སྟེང་དུ་རྨ་ཁ་ཐུར་ལ་བསྟན། ཁ་ཆུང་ཁྲག་ཐོན་བྱུང་ན་ཐུར་མས་བསྲེག། དབུགས་དམ་མཁྲེགས་པོ་བྱུང་ན་ཁུག་གྲུ་བཅད། ཡོན་ཏན་གཟུགས་བྲི་སུ་ལ་བརྗོད་མི་ལ་ཟེར་དེ་རེད། ད་འདི་ཁྱེད་རང་རྣམ་པས་འདུག་གསུངས་པ་དང་འདི། ང་རང་ཚོ་འདུག་སེ་ཡོད་རེད་པ། ད་བྱང་ཁོག་གི་ཁྲག་དེ་ད་ལྟ་ནང་ལོགས་ལ་གནད་འགག་ཆེན་པོ་དེ་འདྲ་གཏོར་མེད་པ་བྱས། ཁྲག་རྩ་ཆེན་པོ་ཆད་མེད་པ་བྱས། དེའི་ནང་ལོགས་ནས་གསང་དེ་ཚོ་ཁུག་ཀྱོག་དེ་འདྲ་ཡོད་པ་དེ་འདྲ་ཡིན་པ་ཡིན་ན། ཁུག་ཀྱོག་ལ་བསྡད་བསྡད་པ་དེ་གསང་ལ་བསྡད་བསྡད་ཡོད་ན་ཁོ་བར་ལ་བསྡད་བསྡད་ཡོད་རེད་པ་ད། རེད་པས། ད་དེ་ཡིན་པ་ཡིན་ན་ག་འདྲ་ཁུག་དེ་ག་འདྲ་བྱེད་དགོས་རེད་ཟེར་ན། འདི་འདྲ་གསུང་གི་ཡོད་རེད། ད་ལྟ་འདི་ཀུ་སྟོད་ཟེར། ད་ལྟ་འདི་རེད་པ། ཀུ་འདི་རེད་པ། འདིའི་སྟོད་ཀྱི་སྟོང་ཆ་ཅིག་ཡོད་རེད་པ། འདི་གྲུ་གུ་གཅིག་བཅུག། འདིའི་བར་དེ་ནས་གྲུ་གུ་གཅིག་བཅུག། འདི་གྲུ་གུ་གཅིག་བཅུག། རེད་པས། གྲུ་གུ། ད་སྤུན་ཟླ་ཡིན་ན་ག་རེ་ཡིན་ན་ཅིག་གྲུ་གུ་རྡོག་རྡོག་ཅིག་བཟོས། དེ་རྡོག་རྡོག་ཅིག་བཅུག། དེ་རྡོག་རྡོག་རིལ་རིལ་བྲིས། དེ་རྡོག་རྡོག་རིལ་རིལ་བྲིས། འདུག་བཅུག། འདུག་བཅུག་ཚར་བའི་རྗེས་ལ་ཡ་ཨ་ནི་འདི་ཡར་བསྡམས་སོང་། འདི་པུས་མོ་ཡར་སྦྱར། འཇམ་བྱས། ད་ཤམ་བུ་ཡོད་རེད་པ། དེ་ནི་འདུག་སེ་འདི་བྱས། རེད་པས། ཚུར་བསྡམས། འདི་གཉིས་པས་ཚུར་འདུག་སེ་བྱས་བསྡམས་བྱས་ཚུར་འདུག་བསྡམས་བྱས་འདུག་སེ། ག་རེ་ཟེར། འདི་གཅིག་བཙིར་རེད་པ། འདི་གཅིག་བཙིར་བཞག་ཡོད་རེད་པ། འདི་གཉིས་བཙིར་བཞག་ཡོད་རེད་པ། བར་དེ། འདུག་བཙིར་ཚར་བའི་རྗེས་ལ་ཡ། ཨ་ནི་སྔོན་ལ་ཡ་ཤིང་ཅིག་བཏང་། ཤིང་། ཤིང་དེ་འདྲས་ཅིག་བཏང་། ད་དེའི་སྒང་ལ། ད་ཤིང་འདི་དེ་འདྲས་ཅིག་བཏང་བྱས་དེའི་སྒང་དེ་ཤིང་དེའི་སྒང་དེ་ནད་པའི་རྨ་དགོས་པ་ཡོད་ན་རྨ་ཁ་ཅིག་ཡོད་རེད་པ། ད་མེད། རེད་པས། རྨ་ཁ་དེ་རྨ་དེ་ཡོད་སའི་ཁ་དེ་ཤིང་དེའི་འོག་དེ་ཁེབས་བཟོས། ཤིང་གི་ཤིང་འདུག་ཟེར་དུས་ཙ་ན་ཁོ་རུ་སྟོང་པ་ཅིག་ཡོད་རེད་པ། སྟོང་ཆ་ཅིག། འོ་སྟོང་ཆ་དེའི་ནང་ལོགས་ལ་ཡ། རྨ་ཁ་དེ་འདིར་འདོན་པ་བཟོས། འདིར་འདོན་བསྡད་ཡོད་རེད་པ། འདི་ནས་ལྟ་རྒྱུ་ཡོད་རེད་པ། ཤིང་འདུག་ཟེར་ཡོད་རེད་པ། འོ་འདུག་ཟེར། ནད་པ་འོ་དེའི་སྒང་ལ་བཞག་བྱས། ནད་པ་དེའི་སྒང་དེ་བཞག། གཡས་གཡོན་ཚང་མ་ཕར་ཚུར་འགྲོ་ས་ཡོད་མ་རེད་པ། སྟོང་ཆ་ཡོད་པ་དེ་གི་ཚང་མ་བཙིར་བཞག་ཡོད་རེད་པ་ཚུར། རེད་པས། ནང་ལོགས་ལ་ཕར་ཚུར་དེ་བྱེད་ས་ཡོད་མ་རེད་པ། འོ་འདུག་སེ་བྱས་འདི་འདྲ་བྱེད་གསུང་གི་ཡོད་རེད། དེ་ནས་ཁྲག་དེ་ད་ལྟ་འདི་ནང་ལ་ཡ། པུས་བྲང་། པུས་མོ་དང་བྲང་བཅས་ལ་ཤམ་བུས་དམ་དུ་དཀྲིས་འདུག་ཚུར། ཁུག་ཤིང་སྟེང་དུ་རྨ་ཁ་ཐུར་ལ་མར་བསྟན་ཤོག། ཁ་ཆུང་ཁྲག་ཐོན་བྱུང་ན་ཐུར་མས་བསྲེག། རྨ་ཁ་ཆུང་ཆུང་བྱས། ཁྲག་ཡག་པོ་བྱས་འདོན་གྱི་མི་འདུག། ཐུར་མས་ཨ་ནི་རྨ་ཁ་དེ་རྨའི་ཁ་དེ་འདུག་བསྲང་ཤོག་ཟེར་དགོས། ཐིམ་བུ་དེ་བསྲང་། མཁྱེན་སོང་ང་། དེ་བྱས་ཨ་ནི་ག་རེ་ཐུར་མས་བསྲང་བྱས་ཨ་ནི་དབུགས་དམ་མཁྲེགས་པོ་བྱུང་ན། ཨ་ནི་ནད་པའི་དབུགས་ཅིག་བཙིར། དབུགས་བཙིར་དུས་ཙམ་ཨ་ནི་དབུགས་གཅིག་བཙིར་དུས་ཙམ་ན་ཨ་ནི་དེ་བྱས་ཚར་བ། སྟོང་པ་ཅིག་ཡོད་མ་རེད་པ། ཚང་མ་བཙིར་བཞག་རེད་པ། ཨ་ནི་དབུགས་བཙིར་དུས་ཙམ་ཨ་ནི་འོ་ཁྲག་དེ་བེ་རྒྱ་ཐེབས་བྱས། ད་ནང་ལོགས་ལ་ཕར་ཚུར་འགྲོ་མཁན་དེ་ག་ཚང་མ་བེ་རྒྱ་བཏང་གི་རེད་པ། བེ་རྒྱ་བཏང་ཨ་ནི་འོ་འདུག་སེ་བྱས་ཨ་ནི་དེ་བྱེད་ཀྱི་རེད་གསུངས། ཁྲག་དེ་འདོན་རྒྱུ་འོ་སི་རྨ་ཁ་ནས་མར་འདོན་ཚར་བའི་རྗེས་ལ་ཡ་གཞུག་གུ་དེ་ཡ་ཨ་ནི་ཁྲག་མེད་པ་བྱས། ཁྲག་དང་མཉམ་དུ་ལྦུ་བ་དེ་འདྲས་རླུང་། ཨ་ནི་ཁྲག་རྫོགས་ཚར་སོང་ན་ཨ་ནི་ཕུག་མ་གཏོགས་འདོན་ཡ་ཡོད་མ་རེད་པ། རླུང་མ་གཏོགས་འདོན། སིར་སིར་སིར་དུ་ལྦུ་བ་ནང་བྱས་ཡོང་དུས་རླུང་མ། ཨ་ནི་འགྲིག་པ་རེད་གསུངས་པ་རེད། མཁྱེན་སོང་ངས་ད། མཁྱེན་སོང་ངས། ད་འདི་གོ་གནས་མ་ཐུབ་ཡོད་མ་རེད། ད་ཤིང་འདི་འདི་བྱེད་ཡ་དེ་ག་རེ་ཟེར་ན་ཤིང་སྒང་ལ་བཞག་ཡ་དེ། ཁོར་འདི་མི་ནད་པ་འདུག་གུ་གུ་བྱས་དུས་ཙང་འདི་འདྲའི་སྒང་ལ་བཞག་པ་ཡིན་ན་ཨ་ནི་ཡང་རྨ་ཁ་དེ་ཡར་བཀབ་བསྡད་ཀྱི་རེད། རྨ་ཁ་མཐོང་གི་མ་རེད་པ། ཁུག་ཤིང་ཅིག་བཏང་བྱས་འདུག་ཟེར་ན་རྨ་ཁ་མཐོང་གི་ཡོད་རེད་པ། ཨ་ནི་རྨ་ཁ་འགག་བྱས་དུས་ཙང་སང་གི་སང་གི་བྱས། རེད་པས། ཨ་ནི་ལྦུ་བ་འདོན་གྱི་འདུག་ཁྲག་འདོན་གྱི་འདུག་ལྟ་ཐུབ་ཀྱི་རེད་པ། འོ་དེ་ཁུག་ཤིང་བྱ་ཡའི་རྒྱུ་མཚན་དེ་རེད། མཁྱེན་སོང་ང་། ད་ད་ལྟ་འདི་ག་ཟེར་བྱས་དབུགས་བཏང་ག་བྱས་ཡང་སྟོང་པ་སྟོང་པ་ཚོ་ཚོའི་ནང་ལོགས་ལ་ཡང་འཛུལ་འགྲོ་གི་ཡོད་རེད་པ། སྟོང་པ་དེ་གའི་ལིང་སེ་བཙིར་བྱས་སྟོང་པ་ཁྱོན་མེད་བྱས་བས་བསྡམས་བཞག་ཡོད་རེད་པ་འདི། རེད་པས། ད་འདི་ཐབས་ཤེས་དེ་རེད། མཁྱེན་སོང་ང་། འོ་ད་འདུག་སེ་བྱས་གསུངས་པ་རེད། ད་ཁྲག་བཤལ་བཤད་པ་ཟེར། ད་ཁྲག་བཤལ་བཅུག་ཡ་དེ་རེད། ད་མ་ད་གཅིག་པུ་དེ་བཤལ་བཅུག་ཡ་དེ་རེད། ད་གཤམ་དེ། རྨ་ཁར་མ་ཐོན་ཁྲག་བཤལ་ཐུར་དུ་བྱ། རྨ་ཁ་ནས་འདོན་ཐུབ་ཡ་མེད་ན་ཁྲག་བཤལ་བྱས་བྱས། ལྟོ་བ་དང་རྒྱུ་མའི་ནང་ལོགས་ནས་མར་བཤལ་བཅུག་བྱས་བྱས་དེ་རེད། རྒྱ་ཚ་རུ་དང་ཨ་ཀྲུ་རང་ཚང་བྱས། དུར་བྱིད་ལྕུམ་རྩ་ཐང་དུ་གཏོབས་ལ་བཏང་ཟེར། ཡང་ན་རྒྱ་ཚ། དོམ་མཁྲིས་བོང་ང་དཀར་པོ་བྱས། མངལ་ཁྲག་བྱས། ཁྲོན་བུ་བྱས། ཁྱེད་ཚོ་གང་དྲི་ཆུར་སྦྱར་ལ་བཅད། ད་དེ་མི་འདུག་ཨ། ད་འདུག་སེ་བྱས། འོ་ད་འདུག་སེ་བྱས་པ་རེད། ད་དེ་རེད། ད་བཞི་པ་དེ་ཁྲག་ཚད་བསལ་བ་རེད། ད་ཁྲག་གི་ཚ་བ་བསལ་བ་རེད་པས། ད་ཁྲག་གི་ཚ་བ་ཁོར་བསལ་ཡ་དེ་རེད་ད། ཁྲག་ཚད་ཁྲག་གསོས་ཐང་དང་ཕྱེ་མས་བསལ་ཟེར། ཁྲག་ཚད་ཁྲག་གི་ཚད་པ་དེ་ཁྲག་གསོས་པ་དང་ཁྲག་གསོ་ཡ་དེ་ལ་ཡ། ཐང་དང་ཕྱེ་མས། མཁྱེན་སོང་ང་། ཕྱེ་སྨད་བསྲེག་དགོས་ཀྱི་རེད། ཐང་ཆོལ་གུར་གུམ་གཏུམ་དྲེག་བཅས། དར་ཡག་ཀན་བཅས། རྒྱ་སྐྱེགས་བཅས། བཙོད་དང་རྒུན་འབྲུམ་བ་ཤ་ཀ། རེ་སྐོང་ཧོ་ལན་ཏི་ཏ་བུ་ངན་དཀར་བཅས། ཨ་རུ་རྣམས། ཨ་རུ་ར་རྣམས་དུད་ཁུ་དྲོད་འཇམ་བཏང་ཞོག། མ་ནུ་ལེ་དྲེག་མདུང་མོ་སྙུང་བཅས། དུད་ཁུ་དྲོད་འཇམ་ཁྲག་སེར་གཅོག་པའི་མཆོག་རེད། རྒྱ་སྐྱེགས་སྐྱུ་རུ་ར་དང་བ་ཤ་ཀ། དུད་ཁུར་དུམ་དྲེག་ཁ་ཚར་སྟོབས་ལ་བཏང་ཞོག། ཁྲག་ངན་ཚ་བ་དྲོད་དུ་གསོ་བའི་མཆོག། ཕྱེ་མ་བསྲེགས་པ་དེ། ཕྱེ་སྨད་བསྲེགས་པ་ཁྲག་དུད་སྐེམ་པ་འདྲ་གསུངས་ཡོད་རེད། ཕྱེ་སྨད་བསྲེགས་པ་དེ་ཁྲག་དུད་སྐེམ་པ་དེ་རེད། དེ་གཅིག་བྱས། ད། ཁྲག་མཚོ། ཁྲག་མཚོ་རྩ་ཡི་ཡུལ་དུ་གཏར་གྱིས་དྲངས་ཟེར། ཁྲག་འཁྱིལ་བྱས་མཚོ། མཚོ་ནང་བཞིན་འཁྱིལ་བྱས་བསྡད་དེ། གཏར་ཁ་རྒྱོབ་བྱས་བྱས་ཨ་ནི་ཁྲག་འཁྱིལ་བསྡད་པ། ཁྲག་གི་མཚོ་ཡུར་བུའི་ནང་དྲངས་པ་དང་གཅིག་པ་རེད་ཟེར། འོ་དེ་འདྲ་བྱས་ན་འགྲིག་གི་རེད། དྲངས་ཤོག་གསུངས་པ་རེད། ད་སྤྱོད་ལམ་སོབ་ཅན་ཁ་ཟས་བསིལ་གྱིས་བཅོས་ཟེར་རེད། མཁྱེན་སོང་ང་། ད་འདུག་ཟེར་བྱས་ཁྲག་དེ་ལ་ཐབས་ཤེས་དེ། ད་ལྟ་བཞི་གསུངས་པ་རེད། ད་མཁྱེན་སོང་ང་། ཁྲག་ཤོར་བ་དེ་རེད་པ། ཁྲག་ཤོར་བ་ཅིག་རེད་པས། ནང་ལོགས་ལ་ཡ་ཁྲག་ཤོར་བ་དེ། འོ་ད་དེ་གི་ནང་ལོགས་ཡ་ཐབས་ཤེས་དེ་གི་ཅིག་གསུངས་པ་རེད། མཁྱེན་སོང་ང་། ད་དེ་ནང་ལ་ཡ་དེ་ཅིག་ད་གཤམ་དེ་དོན་ལ་ཟིན་པ། ད་འདི་ཁྲག་ཤོར་བ་དེ་རེད་པ། མཁྱེན་སོང་ང་། ད་དོན་ལ་ཟིན་པ། ད་དོན་སྣོད་ལ་ཟིན་པ་དེ་རེད། ནང་དོན་དོན་སྣོད་ཟིན། དེ་ནང་ལ་སྡོད་བྱས་བྱས། ནང་དུ་སྡོད་བྱས། ད་ཅི་ནང་དུ་སྡོད་བྱས་དོན་སྣོད་ལ་མ་ཤོར་བ་ཡིན་ན་དེ་བྱས། ནང་དུ་སྡོད་བྱས་བྱས་ཁྲག་ཤོར་བ་ཡིན་ན་གོང་དུ་བཤད་བྱས། ད་ནང་དུ་ཟིན་བྱས་བྱས་དོན་སྣོད་ལ་ཟིན་པ་ཡིན་ན། ནང་དུ་སྡོད་བྱས་དོན་སྣོད་ལ་ཟིན་པ་ཡིན་ན། ནང་དོན་དོན་སོན་མོད་ལ་མ་ཤི་ན། ད་འདི་འདུག་གསུངས་པ་རེད། ད་ནང་དུ་སྡོད་ཚར་བའི་རྗེས་ལ་ཁ་ཐུག་བྱས་ན་མང་ཆེ་ཤི་ཡས་རེད་པ། ད་ཡིན་ན་ཡང་ནང་དུ་སྡོད་ནས་ད་ཤི་མེད་པ་བྱས་དེ་འདྲས་ཡིན་ན་གསུངས་ཡོད་རེད། མ་ཤི་ན་ཟེར་དུས་མཆན་དེ་ཅིག་བཞག་པ་རེད། ད་ནང་དུ་དོན་སྣོད་ཟིན་ན་མང་ཆེ་ཤི་གི་རེད་ཟེར། ག་རེ་ཟེར། དཔེར་ན་རྒྱུ་མ་ཕུག་པའི་མེ་དང་འདྲ། རྒྱུ་མ་ཁོང་སྡོད་ན་ཤི་གི་རེད་གསུངས་ཚར་བ། སྤྱིར་བཏང་བོད་སྨན་ལྟ་ཡག་ག་ནས་བྱས་ནང་ལོགས་ཟིན་བྱས་དོན་སྣོད་ཟིན་པ་ཡིན་ན་ད་སྤྱིར་བཏང་ཤི་རྒྱུ་ཡིན་པ་ཟེར་གཏན་འཁེལ་ཚར་བ་རེད་པ། ད་ཡིན་ནའི་དོན་སྣོད་ཟིན་པ་ཡིན་ནའི་ཟིན་རུང་མ་ཤི་བ་ཡོད་པ་ཡོད་ན་སོགས། དེ་མ་ཉིད་དུ་མ་ཤི་བ་ཡོད་ན་དེ་ཡོང་གི་རེད་གསུང་གི་རེད་པ། རྩ་བ་ནས་མ་ཤི་བ་བྱེད་ཐུབ་མ། དེ་མ་ཉིད་དུ་མ་ཤི་བ་ཟེར་དེ་ནད་ཆེ་ཆུང་གི་དབང་གིས་ཕོག་ཆེ་ཆུང་གི་དེ་ཡོང་གི་རེད་པ། འོ་དེ་གསུངས་པ་རེད། དེ་ཙང་འདི་ན་བཀའ་མོལ་དུ་གོ་བ་ཡོད་པ་ཆགས་པ་རེད། དང་པོ་དོན་བསྡུས་མགྱོགས་སྨན་གདམས་བྱ་སྟེ་ཟེར་བ་རེད། མཁྱེན་སོང་ང་། སྟབས་བདེ་བྱས་པ་ནི་དང་པོ་དོན་གྱི་ཐིག་ཟེར་དེ་རེད་པ། དོན་ཐིག་དོན་སྒང་ལ་ཡང་ཁྲག་འཁྱིལ་ཡས་བྱས་པ་རེད་པ། རེད་པ། དོན་ཐིག་ཟེར་དུས་ཙམ་ན། ད་རྨས་སྐྱོན་ཤོར་བྱས་དོན་ཁོ་ར་ག་དུས་བཏོད་པ་ཡིན་ན་དེའི་སྒང་ཁྲག་ངན་འཁྱིལ། འདི་ཁྲག་དེ་ཆུ་སེར་གྱུར། འདི་རྣག་རྒྱག་ཡས་བྱས་པ་རེད་པ། འོ་དེ་དོན་ཐིག་ཡིན་པ། དོན་ཐིག་ཐིག་སོབ། ཐིག་སོབ་ཟེར་ཁོ་རའི་སྒང་ལ་ཡང་། འོ་ད་དང་པོ་དོན་ཐིག་དེ། མགྱོགས་སྨན་ཡིན་ན་གདམ་དགོས་རེད་ཟེར། ཁྲག་མ་ཤོར་བྱས་ཐིག་དེ་མ་ཤོར་ཡ་ཆེད། ཐིགས་པ་དེ་ཕྱིན་དུ་མ་ཤོར་ཡ་ཆེད་དུ་མགྱོགས་སྨན་གདམ་པར་བྱ་སྟེ། ད་ཡང་མགྱོགས་སྨན་ད་ག་ཡིན་པ། ད་མགྱོགས་སྨན་ཞེ་དྲག་འདོན་པ་རེད། ད་མཁྱེན་སོང་ང་། མགྱོགས་སྨན་ཟེར་ད་ག་ད་སྨན་གྱིས་སྨན་ལ་བལྟས་བྱས་ཁྲག་བཅད་ཡ་གི་ཐབས་ཤེས་དེ་ཚང་མའི་སྦྱོར་བ་དེ་ལ་ཡ། སྦྱོར་བ་ཟེར་བ་ཐབས་ཤེས་དེ་ལ་མགྱོགས་སྨན་ཟེར་དེ་རེད། མགྱོགས་སྨན། མཁྱེན་སོང་ང་། མགྱོགས་སྨན་ཟེར་ད་དེ་རྦད་དེ་ཉེ་དགོས་རེད། ད་མཁྱེན་སོང་ང་། མགྱོགས་སྨན་གདམ་པ་བྱེད་ཟེར། ད་ད་ནང་ང་ཚོ་ནད་ཐོག་གང་ཞིག་ན་ག་གེ་ཡོད་མ་རེད། ཁྲག་དགོས་པ་ཤོར་བ་ཡིན་ནའི་གུར་གུམ་རྒྱས་པ་བཟོས་ཨ་ནི་ད་ག་རེད་པ། ཐང་ཆེན་ཉང་བྱས། གུར་གུམ་རྒྱས་པ་དེ་བཏང་བྱས་བྱས་ཨ་ནི་ཚང་མ་མངལ་ཁྲག་འཇམ་པ་སྣ་ཁྲག་འཇམ་པ་དགོས་པ་ཡིན་པ་ཡིན་ན་མ་ཁྲག་ཤོར་བ་ཡིན་ན་ཚང་མ་ཡ་གུར་གུམ་རྒྱས་པ་གུར་གུམ་རྒྱས་པ་གུར་གུམ་རྒྱས་པ་གསུམ་འདུག་གི་མི་འདུག་ཨང་། ད་ནི་འོ་དེ་ད་དངོས་གནས་བྱས་ན་དེ་ནང་ལ་ཡ་དེ་འདྲ་ཡོད་རེད། ད་མགྱོགས་སྨན་མི་སྡོམ་བཅས་ཉ་སོགས་མཁྲིས་ན་གུར་གུམ་བཅས། ད་འདི་ན་ཨ་བ་ཨ་ལྕགས་ལི་ཁྲི་མགྱོགས་སྨན་བསྟེན་ཟེར། ད་འདི་ཨ་བ་འདུག་ཨང་། ཨ་ལྕགས་འདུག་ཨང་། རེད་པ། རྩ་ཨ་བ་རེད། ད་འདི་རེད། འདི་ན་རྩ་ཨ་བ་རེད། དེ་ཨ་ལྕགས་བཅས། ཨ་ལྕགས་དེ་ཟན་ཆུམ་ཡིན་པ། ལི་ཁྲི་ཡོད་རེད། དེ་རེད། འདི་ལི་ཁྲི། མགྱོགས་སྨན་དེ་ཨ་རུ་གསེར་མདོག་དུམ་གྲིལ་དར་ཡག་ཀན་བཅས། གསེར་ཏི་རྟ་ཡི་མཆེར། རྟ་ཡི་མཆེར་པ་རེད། ད་རྟ་ཡི་མཆེར་པ་སྐམ་པོ། ཤ་རུས་ཐལ་བ་བཅས། རྟ་ཡི་མཆེར་པ་སྐམ་པོ་བཅས། ཤ་རུས་ཐལ་བ་བཅས། མཁྱེན་སོང་ང་། དེ་ནས་ག་རེ་ཟེར་ན། བྲང་སྐོར་ཟེར་དེ་རེད། བྲང་སྐོར་ཕྱེ་མ། ཕྱེ་མ་མགྱོགས་སྨན་ཕུལ་ལ་བཏང་སོགས། བྲང་སྐོར་ཕྱེ་མ་མགྱོགས་སྨན་ཕུལ་ལ་དེ་བྲང་སྐོར། བྲང་སྐོར་ཟེར་དེ་ང་རང་ཚོ་མཁྱེན་གྱི་རེད་པ། སྦྲང་རྩི། སྦྲང་རྩི་གོར་མོ་སྦྲང་རྩི་རྩི་དེ་བྱས་དེ་རེད་པ། ཆུ་བཅད་ཚར་བྱས་བྱས་གཞུག་དེ་ཡིན། ང་རང་ཚོ་གཅིག་པུ་དེ་སྨན་མར་རྒྱབ་དུས་གྲང་ཤས་རྒྱོབ་རེད་པ། ད་གཅིག་པུ་དེ་སྦྲང་རྩི་ཁོ་ར་བེད་དེ་གི་ཡག་དེ་བྱས་བྱས་བྱས་ཚང་མ་སྦྲང་རྩི་ཆུ་བཅད་ཚར་སོང་ན་ཨ་ནི་ཁོ་འདུག་སྣོད་སྐྱོ་ན་བླུགས་བཞག་ན་ཁོ་གོ་གོ་ཆགས་དེ་བུ་རམ་སྐམ་ས་དང་གཅིག་པ་རེད། འོ་དེ་ཨ་ནི་བྲང་སྐོར་དེ་ཕྱེ་མ་དེ་སྦྲང་རྩི་གོར་མོ་ཕྱེ་མ་དེ་མེ་ཡི་ཀ་ས་ལ་མགྱོགས་སྨན་གོང་དུ་བཤད་པའི་མགྱོགས་སྨན་བཏང་ཤོག་གསུངས་པ་རེད། མགྱོགས་སྨན་ཐང་གི་བཏང་ཤོག་དེ་མ་འཛོམས་ན་དུམ་གྲིལ་བཅས་ལི་ཁྲི་བཅས་འབྲུམ་བུའི་ཐལ་བ་ཀ་ར་མགྱོགས་སྨན་དབུལ་བཅས། འབྲུམ་བུའི་ཐལ་བ་དེ་ཡོད་རེད། དོན་ལ་ཟུག་རྔུ་མ་ལས་རྩ་མ་གཅོད་པ་ཅིག་དོན་ལ་ཟུག་རྔུ་ལས་རྩ་མ་གཅོད་པ་ཡིན་ན་དོན་སྙིང་དམར་ལ་ཁྲག་སྦྱོར་བྱེད་པ་ཡིན། དོན་ལ་ཡང་ཟུག་རྔུ་ལས་མེད་པ་བྱས་རྩ་མ་གཅོད་པ་བྱས་ཁྲག་ཤོར་གི་མ་རེད་པ། དེ་འདྲ་སྤྱིར་བཏང་རྨ་དེ་འདྲ་ཡིན་དོན་སྙིང་གི་རྨ་ཡིན་ན་ཁྲག་སྦྱོར་བྱེད་ཀྱི་རེད། ད་ང་ཚོ་དེ་ན་ཡ་ད་ལྟ་ཁྲག་སྦྱོར་བྱེད་ཀྱི་རེད་ཟེར་ཁྲག་སྦྱོར་བྱེད་ཀྱི་རེད་ཟེར་ད་རྨ་དེ་དེ་འདྲ་ཅིག་མང་པོ་ཅིག་འདོན་ཡོང་གོ་ཁྲག་སྦྱོར་རྨ་རེད་པ། ད་རྨ་ཁ་ཅིག་འདུག་སེ་འདུག་སེ་རྨས་སྐྱོན་ཤོར་ད། རྩ་ཆེན་པོ་དེ་འདྲ་ཆད་ན་ལམ་སང་ཁྲག་ཅིག་ག་ ཁར་ཁྲག་ཤོར་ཨ་ནི་ལ་ཁྱད་ཡོད་མ་རེད་བ། རྩ་ཆེན་པོ་དེ་འདྲ་ཆད་མེད་པ་ཡིན་ན། རྩ་ཆེན་ཁོ་རང་འདུག་ཟེར་དུས་ཙམ་ན། དེ་སྨད་བྱས་བྱས་དཔེ་བདེ་བོ་འདུག་སྟོན་བྱས་འདུག་ཕར་ཕྱིན་ཕར་ལྟོས་པ་རེད་དེ་ཚུར་འདུག་སྟོན་པ་ད་ག་ཁ་ཐུག་འདུག་བསྡད་བསྡད་པ་ཡིན་ན་ཁ་ཐུག་འཇགས་བསྡད་ཀྱི་རེད་ཟེར་གོ། ཁ་ཐུག་ལ་ཡ་རྨ་ཁོ་ཁྲག་གིས་འབྱར་བྱས་བྱས་ཁྲག་སྦྱོར་བྱེད་ཀྱི་རེད། དེ་གནས་ཚུལ་དེ་འདྲ་ཡོད་རེད་བ། ང་རང་ཚོ་ཁ་ཤས་ཁ་ཤས་ལག་པའི་དུ་བ་འདུག་ཟེར་བྱས་དེ་འདྲ་བྱེད་ཉིན་ན་དཔེ་ཁ་ལ་དཔེ་དེ་མི་གས་ཤ་ཤ་བས་ན་སྐྱ་གུ་ནམ་སང་འདུག་ཟེར་བྱས་ནེམ་བསྡད་རེད་བ། ཏོག་ཙམ་རིང་པོ་རྦད་དེ་འདུག་ཟེར་བྱས་ནེམ་བསྡད་བྱས་འདི་འདྲ་ཅིག་ལ་ནམ་སང་གཅིག་བཀྲིས་ཤིང་ཁ་ཐུག་འཇགས་བསྡད་ཀྱི་འདུག་ཨང་ཁ་ཅིག་འདི་ཡག་པོ་འཇགས་བསྡད་ཀྱི་རེད། ན་འོ་དེའི་མིང་ལ་ཁྲག་སྦྱོར་ཟེར་དེ་རེད། ཁྲག་སྦྱོར་ཟེར་དེ་མཁྱེན་སོང་ཨ། མ་ཡང་དེ་འདྲ་བྱེད་ཀྱི་རེད་སོང་། ད་ཡིན་ནའི་ཁོ་དེའི་སྒང་ལ་ཆ་བཞག་ན། རྩ་ཆེན་པོ་དེ་འདྲ་བཅད་ཚར་ན་ཁྲག་རྩ་ཆེན་པོ་བཅད་ན་དེ་ན་ཁྲག་ཤོར་ན་འབྱར་ཐུབ་ཡ་ཁོ་རང་ཡོད་མ་རེད་བ། འོ་དེ་གསུང་གི་ཡོད་རེད། ད་དེ་གོ་གནས་མ་ཐུབ་ཡོད་མ་རེད། ཁྲག་སྦྱོར་བྱེད་པ་ཡིན་ཟེར། དོན་ཟིན་སྒྱིད་ཁུག་མི་ཤེས་བང་ཚོད་དགོས། རེད་བ། ད་དོན་ལ་ཟིན་པ་ཡིན་ན་ད་ཅི་ཁ་སང་གང་ཟེར་བ་སྒྱིད་ཁུག་བྱེད་ཐུབ་ཡ་ཡོད་མ་རེད། བང་ཚོད་དགོས། བང་ཚོད་དགོས་ཁ་སང་ཞུས་ཚར་བ་ཡིན་པ། སྤུ་གུ་ནང་བཞིན་བྱས་བང་ཁ་ཉར་བསྡད་ནས། མཁྱེན་སོང་ང་། ཟངས་ཁྲག་ཏར་གྱིས་འདོན་པ་དཔྱད་མཆོག་ཡིན་གསུང་གི་ཡོད་རེད། ད་ཟངས་ཁྲག་ཏར་གྱིས་འདོན་པ་དཔྱད་མཆོག་ཡིན། ད་ཟངས་ཁྲག་ཏར་གྱིས་འདོན་པ་དེ་ད་དེ་དེ་ཡོད་མ། ད་གཙོ་བོ་དེ་ཡོད་ག་འགྱུར་ཡས་དོན་དག་ཅིག་བཤད་རེད་བ། མ་གཏོགས་གཞན་ཐབས་ཤེས་ཁོ་རང་ཡོད་མ་རེད། ད་དེ་དེ་རེད། དོན་ཟིན་སྒྱིད་ཁུག་མི་ཤེས་འདོན་པ་དཔྱད་མཆོག་ཡིན་ཅིག་བྱས། ད་གློ་བུ་སྙིང་ལ་གློ་བུ་སྙིང་བྱས། གློ་བུ་སྙིང་ལ་རྩ་ཆེན་ཡས་བབས། རྩ་ཆེན་གློ་བུ་དང་རྩ་ཆེན་ཡས་བབས་ལྟར་ཟེར་དེ་རེད། རྩ་ཆེན་ཡས་བབས་རེད་བ། ད་ཡས་བབས་མས་བབས་ཟེར་དེ་མཁྱེན་གྱི་ཡོད་པ། ང་རང་ཚོ་ཡས་ནས་མར་བབས་ཟེར་དེ་རེད་བ། རེད་བ། མས་ནས་འཛེགས་པ་ཟེར་དེ་ཡས་ནས་བབས་ཟེར། ད་དེ་ང་རང་ཚོ་ཡས་བབས་ཟེར་དེ་སྔོན་ལ་རྩ་ཆེ་ཙམ་ལྟར། དེ་ནས་རྩ་ཆེ་ཙམ་ནས་ག་ལེ་ག་ལེ་བྱས་རྩ་ཆུང་ཙམ་ལྟར་ཡ་ཟེར་དེ་རེད་བ། ཆེན་པོ་ནས་མར་ཆུང་ངུ་ལ་བབས་རེད་བ། རེད་བ། མས་འཛེགས་ཟེར་རྩ་ཆུང་ཆུང་ནས་ཆེན་པོ་ལ་ཡར་བསྐྱོད་པ་དེ་རེད་བ། ད་དེ་ཡས་བབས་ལྟར་ཤོག་བསམ་རེད། དེ་འདྲ་ད་དེར་གློ་བུ་སྙིང་ལ་རྩ་ཆེན་ཡས་བབས་ལྟར་ཤོག་ཟེར་བྱས་རེད་བ། ད་རྩེ་ཆུང་དང་སྣོད་ཀ་དང་ད་ལྟ་གྲུ་གུ་སོགས་དེ་ཚོ་རེད། གློ་བ་མར་ལ་རྩ་ཕྲན་མས་འཛེགས་ལྟར། འོ་ད་གློ་བ་མར་ཡིན་མིན་རྩ་ཕྲན་བུ་དེ་འདྲ་རེད་བ། ང་རང་ཚོ་རྩ་ཆུང་ཆུང་དེ་ཚོ་ནས་ཡས་ལ་ཡར་ལྟར་ཤོག་དོན་ཚད་རྒྱས་པ་ལ་བསིལ་བའི་ཕྱེ་མ་བསྲེག་དོན་གྱི་ཚད་པ་རྒྱས་པ་ལ་བསིལ་བའི་ཕྱེ་མ་བསྲེག་ཤོག་གློ་བ། གློ་ལ་ག་བུར་བཟང་དྲུག་ཙན་དན་གཉིས་བཅས། ཤིང་མངར་རྒུན་འབྲུམ་སྲོ་ལོ་སྤང་རྒྱན་ཀ་ར་བཅས། བསེ་རུ་དགའ་རྡོར་བཅས། ཀ་ར་བཅས་ལ་བཏང་ཤོག་བཅས། ག་བུར་ཅུ་གང་བཅས། ཛ་ཏི་བཅས། ལི་ཤི་བཅས། ཨུཏྤལ་ཤིང་རྩ་བཅས། གནྡྷ་པ་ཏྲ་བཅས། ད་འདི་པདྨ་གེ་སར་ཧོ་ལན་མོན་ཆ་ར་བཅས། ཆུ་སྲིན་སྡེར་མོ་ཨ་རུ་ཀ་ར་བྱ་ར་བཅས། སྙིང་ལ་ཛ་ཏི། ད་འདི་ཚོ་མ་མཁྱེན་ཡོད་མ་རེད། ལི་ཤི་ཨ་རུ་ར་བཅས། ཤོ་ཤ་རྣམ་གསུམ་བཅས། ཆུ་གྲང་ཕུལ་ལ་བཏང་ཤོག་སྙིང་མེ་འདྲེན་ཞིང་འབོག་ན། སྙིང་མེ་འདྲེན་ཞིང་འབོག་ན་བྱ་རྒོད་སྙིང་། སྙིང་སྣ་འདྲེན་ཞིང་། ད་སྙིང་མེ་འདྲེན་ཞིང་སྙིང་མི་འདྲེན་པ་ཟེར་ཙང་སྙིང་དང་སེམས་མཉམ་དུ་བཞག་པ་རེད། ད་ང་རང་ཚོ་སྙིང་དང་སེམས་རེད་བ། དྲན་ཤེས་རྦད་དེ་ཤོར་བྱས། ད་ག་རེ་ཟེར་ན་ཧུན་མིན་ས་ཅིག་ཟེར་གི་འདུག་དེ་སང་རེད་བ། ང་རང་ཚོ་རྒྱལ་འབོག་རེད་བ། རྒྱལ་འབོག་ཟེར་ད་ང་རང་ཚོ་རྒྱལ་འབོག་རྒྱལ་ཞིང་འབོག་པ། འོ་ད་འདི་ན་ལ་འདི་ན་སྙིང་མེ་འདྲེན་ཞིང་འབོག་ས་ཅིག་བྲིས་གནང་འདུག་བ། འོ་ད་ག་རེད། འབོག་ས་ད་དྲན་མེད་རྒྱལ་ཕྱིན་པ་དེ་རེད་བ། འོ་ད་དེ་བྱས་བྱས་བྱ་རྒོད་ཀྱི་སྙིང་བཅས། ལི་ཤི་བཅས། ཞོ་ཤ་བཅས། གསུམ་དང་བཅས། གཏི་མུག་ས་བཅས། དུད་པའི་ཐང་དང་འདུན་པ་དཀར་ནག་དཀར་ནག་མཚམས་བཅས་རེད་བ། དཀར་ནག་མཚམས་བཅས། ད་དེ་ནས་སྒྱེ་ཁུང་བཅས། མཐེ་བོང་བཅས། སྤུ་གྲིས་བསྲེག་པར་བྱ་ཟེར། འདི་ལ་ཟས་སྤྱོད་ཁྲག་གི་སྐོབས་དང་སྐོབས་ལྟར་བསྟེན་ཟེར། མཁྱེན་སོང་ང་། ད་ད་ལྟ་འོ་ད་དེར་ད་དང་པོ་དེ་ཕོ་གསར་གནས་དང་སྦྱར་ནས་བཅོས་པ་ཟེར་དེ་གཅིག་བྱས། ད་གཉིས་པ་དེ་ཉེས་བྱས་དུས་དང་སྦྱར་ནས་བཅོས་པ་ཟེར་དེ་རེད། མཁྱེན་སོང་ང་། ད་དང་པོ་དེ་ད་ལྟ་གང་དེ་ཁོ་རང་རྨས་སྐྱོན་ཤོར་བའི་རྨས་སྐྱོན་ཤོར་སའི་ཡུལ་ཁོ་རང་ལྟོས་བྱས་བྱས་ཐག་གཅོད་བྱས་པ་རེད། གང་དེ་གི་རེད་བ། ག་རེ་ཟེར་ན་ཤ་ལ་ག་རེ་ཤ་ལ་ཕོག་པ་རེད། རུས་ཁོག་ལ་ཕོག་པ་རེད། རེད་བ། བྱང་ཁོག་དང་ནང་ལོགས་ལ་དོད་ཡོད་རེད་ཡོད་མ། ནང་ལོགས་ལ་དོད་ནང་ལོགས་ལ་དོད་ནས་ག་རེ་ཟེར་ན་རྩ་ག་ས་ཁྲག་ཤོར་ཡོད་རེད་ཡོད་མ་རེད། ཅིག་བྱས་དོན་སྣོད་ལ་ཟིན་ཡོད་རེད་ཡོད་མ་རེད། རེད་བ། འདི་གི་ཆ་ཚང་ཅིག་སོང་། ད་ད་ལྟ་རྨས་སྐྱོན་ཤོར་བ་དེ་ལ་བརྟེན་བྱས་བྱས། རྨས་སྐྱོན་ཁོ་རས་ཡ་ད་བཟོས་པའི་ནད་འགྱུར་ཅིག་ཡོད་རེད་པ། རྨས་སྐྱོན་ཁོ་རས་བཟོས་པའི་ནད་འགྱུར་ཅིག་ཚུར་འདུ་བ་འཁྲུག་ཡས་ཅིག་ཡོད་རེད་པ། ཉེས་པ་འཁྲུག་ཡས་ཅིག་འོ་དེ་ལ་ཡ་ལྟོས་བྱས་གསུངས་པ་རེད། ད་རྨས་སྐྱོན་ཤོར་བའི་བརྒྱུད་རིམ་དེའི་ནང་ལོགས་ལ་ཡ། ད་དེ་ཉེས་པ་ཅིག་ཉེས་ཀྱི་གནོད་སྐྱེལ་མཁན་གྱི་དུས་དང་སྦྱར་ནས་ཟེར་དེ་རེད། ཉེས་བྱས་དུས་ཀྱི་སྒོ་ནས། དུས་ཀྱི་སྒོ་ནས་བཅོས་པ་ནི། དང་པོ་ཞག་བདུན་ཞུགས་པ་ཁྲག་གིས་བཏུལ། བྲམ་ཟེ་ལྟ་བུར་གཙང་སྦྲའི་སྒོ་ནས་བཅོས། བར་དུ་ཞག་བདུན་རྒྱས་པ་ཆུ་སེར་ཏེ། དགེ་སློང་ལྟ་བུར་སྤྱོད་ལམ་ཞིབ་མོས་བཅོས། ཞིབ་མོར་བཅོས། ཐ་མ་ཞག་བདུན་སྨིན་པ་རྣག་གིས་ཏེ། རྒྱལ་པོ་ལྟ་བུར་ཟས་ཀྱིས་བཅོས་པའོ་ཟེར། ད་འདི་དཔེ་དང་དཔེ་ཅན་གཉིས་གཉིས་བཞག་གནང་བ་རེད། མཁྱེན་སོང་ང་། མཁྱེན་སོང་ངས། ད་འདིའི་ནང་ལོགས་ཡ་དང་པོ་དེ་རེད་ཟེར། བདུན་གསུམ་ཉི་ཤུ་རྩ་གཅིག་ཅིག་གསུངས་པ་རེད་ད། མཁྱེན་སོང་ང་། ད་དང་པོ་དེ་ཁྲག་གི་དུས་རེད་གསུངས། ད་རྨས་སྐྱོན་ཤོར་ན། གཉན་དང་པོ་ལ་ཡ་རྨས་སྐྱོན་ཤོར་དུས་ཙང་ཨི་ལས་དོན་སྣོད་དང་ཁོ་རང་གནས་དང་སྦྱར་ས་དེ། ཁོ་རང་དོན་སྣོད་དང་ཤ་པགས་ག་རེ་ཡིན་ན་ཁོ་ཉེན་ཁ་ཆེ་ཆུང་དེ་ཅིག་རེད་པ་གནས་གི། ད་ད་ལྟ་ཉེས་པ་དང་སྦྱར་བྱས་ཡོང་དུས་ཙང་དང་པོ་ཡོང་དུས་ཙང་ཁྲག་དེ་རེད་ཟེར། ཁྲག་ཤོར་ཡ་གནས་ཚུལ་དེ། རེད་པ། ཁྲག་ངན་སྐྱེས་པ་ཡིན་ན་རེད། ཁྲག་གི་རྙོག་དྲ་བཟོ་ཡ་ཅིག་ཡོད་རེད་པ། ད་དང་པོ་ཞུགས་པ་དེ་ཁྲག་གི་དུས་རེད། མཁྱེན་སོང་ང་། གཉིས་པ་དེ་ཨེ་ན་ག་རེ་ཟེར་ན། དེའི་ནང་ལོགས་ལ་དེ་རེད་གསུངས་རེད། གཉིས་བར་དུ་ཞག་བདུན་དུ་རྒྱས་པ་ཆུ་སེར་རྒྱས་པའི་དུས། ཁྲག་དེ་ཕན་མ་ཐོགས་བྱས་འཕྲོ་བརླག་ཕྱིན་བྱས་བྱས་ཧྭ་སི་བྱས་ཚར་སོང་། 变成 ཆུ་སེར་གྱི་གྱུར་བ། ཆུ་སེར་དེ། ཆུ་སེར་དེ་ད་ཕར་བྱས་ཚུར་བྱས་རུལ་སོང་ན། བས་རུལ་སོང་ན་གཞུག་དེ་རྣག་ལ་འགྱུར་གྱུར་བ། རེད་པས། བྱས་ཙང་ཁོ་དུས་གསུམ་པོ་དེ་ད་གཡོལ་ཐབས་མེད་པའི་བརྒྱུད་རིམ་གསུམ་རེད། ཁོ་རང་རང་བཞིན་གྱི་ད་ཁོ་རང་གི་ད་འགྱུར་བ་ཡོང་ཡག་གི་འགྱུར་བ་འགྲོ་ཡག་གི་ད་ཁོ་རང་དངོས་པོ་ཅིག་ལ་ཆ་བཞག་གི་ན་ཁྲག་དེ་འཕྲོ་བརླག་འགྲོ་ཡག་གི་བརྒྱུད་རིམ་གསུམ་པོ་དེ་བརྒྱུད་རིམ་གཡོལ་ཐབས་མེད་པའི་བརྒྱུད་རིམ་གསུམ་པོ་དེ་རེད། མཁྱེན་སོང་ཨ། བྱས་ཙང་འོ་དེ་ནི་དང་པོ་ཞུགས་པ་ཁྲག་གི་དུས་དེའི་ནང་ལ་ཡ་དགེ་སློང་དེ་ག་སོ་རེད། འདི་བྲམ་ཟེ་ལྟ་བུ་གཙང་སྦྲའི་སྒོ་ནས་སྤྱོད་དགོས་རེད་གསུངས། ད་གཙང་སྦྲ། བྲམ་ཟེ་ས་དེ་གཙང་སྦྲ་བྱེད་ཡ་དེ་ལས་དང་འདོད་ཡོད་རེད་བ། བྱས་ཙང་གཙང་སྦྲ་ད་ལྟ་ང་རང་ཚོ་འདི་ནང་ལ་ཡ་རྨ་ལ། ཐོག་མར་རྨ་ལ་གཙང་སྦྲ་དགོས་རེད། གཙང་སྦྲ་ས་དེ་ཡང་གཙང་མ་བྱེད་དགོས་རེད་ས་དེ་རེད་པས། ད་དེང་སང་བཤད་པ་ཡིན་ན་མིན། དེ་བས་ཀྱང་ཅི་ཅི་དེ་གསལ་རུ་ཕྱིན་པ་རེད་པ། རེད་པས། ད་རྨ་དང་པོ་དེ་ལ་消毒 ཡག་པོ་མ་བྱས་ན་རྨ་བཙོག་པོ་ཆགས་ན། ད་དཔེ་བཤད་ཀྱི་རེད་བསམ་ཅིག་སྐད་ཆ་ཅིག་ཡོད་རེད་པ། དེ་བོད་སྨན་ནང་ལོ་སྟོང་ཕྲག་གོང་ནས་དེ་གསུངས་ཡོད་རེད་ད། གཙང་སྦྲའི་སྒོ་ནས་བཅད་དགོས་རེད་ཟེར། གཙང་སྦྲ་དགོས་རེད་ཟེར། མཁྱེན་སོང་ང་། ད་བར་དུ་རྒྱས་པ་དེ་ཆུ་སེར་གྱི་དུས་དེ་རེད། རེད་པས། ཡ་ད་ལྟ་དེ་ན་དགེ་སློང་ལྟ་བུ་སྤྱོད་ལམ་ཞི་མིན་སྤྱོད་ཟེར། ད་དེ་དུས་སྤྱོད་ལམ་གཟབ་གཟབ་བྱས། སྤྱོད་ལམ་ཐོག་ལ་གཟབ་གཟབ་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད་ཟེར། རེད་པས། ད་དགེ་སློང་ཡ་ཁྲིམས་250་ཟེར་དུས་ཙང་90་སྐོར་ཡོད་མ་རེད། དགེ་སློང་ལ་ད་མི། ཚང་མ་རྩི་དགེ་སློང་གི་ཁྲིམས་སྲུང་གི་ཡོད་མེད་ཟེར་ན་ལོགས་ཀ་ཅིག་རེད་པ། རེད་པས། ལོགས་ཀ་ཅིག་རེད། དགེ་སློང་ཟེར་དེ་ཁྲིམས་འདིར་ད་ཁྲིམས་250་ཡོང་གི་རེད། དགེ་སློང་གི་ཁྲིམས་སྡོམ་ཁྲིམས་དེ། རེད་པ། བྱས་ཙང་ཞེ་དྲག་གི་དམ་པོ་ད་ཞེ་དྲག་གི་དམ་པོ་རེད་པ། ད་དགེ་སློང་ཟེར་དེ་དབྱར་ཁ་ཞིག་དང་དབྱར་གནས་ཤིག་དང་ཚུར་ཟེར་ན། ད་དབྱར་ཁ་སྲོག་ཆགས་འབུ་སྲིན་ཚང་མ་ཡར་ནང་བྱས་ཏེ་འདོན་ས་སོང་ཙང་ཨ་ནི་དབྱར་གནས་ཚུར་བྱས་ཕྱི་ལོགས་འདོན་ས་མེད་པ་བཟོས་ཏེ་རྡོག་རྫིས་བཏང་གི་རེད་ཟེར་གྱི་ཡོད་རེད། དེ་ཚོ་དེ་རེད་པས། བྱས་ཙང་དེའི་ནང་ལ་ཡང་ང་རང་ཚོ་འདི་འདྲ་ཟེར་གྱི་ཡོད་རེད། མཁྱེན་སོང་ང་། ད་ཁྲིམས་ཞེ་དྲག་དམ་པོ་རེད་པ། བྱས་ཙང་དཔེ་འདུག་བཤད་ན། ཐ་མར་སྨིན་པ་དེ་རྣག་གི་དུས་རེད། དེ་ནི་རྒྱལ་པོ་ལྟ་བུ་ཟས་ཀྱི་སྒོ་ནས། ད་སྨིན་པ་རྣག་གི་དུས་དུས་ཙ་ན། རྣག་སྐེམ་ཡ་ས་དེ་གཅིག་རེད་དེ། གཙོ་བོ་དེ་ལུས་ཟུངས་གསོ་ཡ་དེ། རྣག་རྒྱབ་རུལ་ཡ་དེ་ག་རེ་རུལ་དགོས་རེད་ཟེར་ན་ལུས་ཟུངས་རུལ་དགོས་ཡོད་རེད་པ། ད་དོན་དག་རྡོག་རྡོག་རེད་དེ་བཤད་ན་རེད་པས། བྱས་ཙང་འདི་གསོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཟེར། འོ་དེ་མཁྱེན་སོང་ངས། ད་ཁོ་རང་རང་གི་གང་ལ་དེ་འཚམ་གྱི་ད་ཐབས་ཇུས་རྩ་དོན་དེ་གཏན་འཁེལ་གནང་བ་རེད། གང་ལ་དེ་འཚམ་གྱི་ཐབས་ཇུས་རྩ་དོན་དེ་མཁྱེན་སོང་ང་། འོ་ད་དེ་རེད། འདི་ང་ཚོའི་རྩ་བའི་ལྟ་བ་དེ། རྩ་བའི་དེའི་སྐད་ཉན་ཏེ་གོ་དོན་དེ་ཡག་པོ་ཅིག་ཧ་མཁྱེན་ན་ཨ་ནི་ཡང་གཤམ་བལྟས་ཏེ་དེ་བྱེད་ཀྱི་རེད། མཁྱེན་སོང་ང་། འོ་ད་དེ་རེད། ད་དང་པོ་དེར་ད་ཁྲག་དུས་བྲམ་ཟེ་དང་དང་པོ། ཁྲག་དུས་ཟུག་གཟེར་བཅག་པ་དང་ཁྲག་གི་དུས་དེ་ལ་དང་པོ་དེ་ན་ཟུག་བཅག་རྒྱུ་དེ་རེད་གསུངས་པ། ཁྲག་འཁྱེར་བྱས་རེད་པས། ཁྲག་ཤོར་ཡིན་ན་རེད། ཁྲག་པ་རག་དང་ཅི་ཁྲག་གི་པ་རག་ཡ་སྨུག་སིལ་ཆགས་ས་བྱེད་པ་སྨུག་ཐིག་ཐོན་བྱས་རེད་པས། ཁྲག་ཕར་ཚུར་ཤོར་དང་ཕར་ཚུར། འོ་ད་དེ་ཟུག་གཟེར་བཅག་ཡ་དང་རྩ་ཁ་བསྡམས་པ་བྱས། ཁྲག་རྩ་རོལ་དུ་སོགས་རྩ་ཡི་ཁ་བསྡམས་པས་ཁྲག་གི་ཚད་པ་གཉན་ཁ་བཅག་ཡ་བྱས། ཉེས་བྱས་རྩར་དྲངས་པ་ཟེར་དེ་རེད། ཕྱི་རྫས་ཆུ་ཡིས་བཅག་པ་ཟེར་བཞི། དོན་ཚན་ལྔ་གསུངས་པ་རེད། ད་མཁྱེན་སོང་ང་། དོན་ཚན་ལྔ། ད་དང་པོ་གཟེར་བ་ཁྲག་དང་པོ་གཟེར་རྒྱག་ཡ་དེ་རེད། ད་ན་ཟུག་རྒྱག་ཡ་དེ། དང་པོ་གཟེར་ལ་ཁྲག་རྩ་དོན་གཟེར་གསུམ་གསུངས་ཡོད་རེད། མཁྱེན་སོང་ང་། ཡ་དེ་གལ་ཤིན་ཏུ་ནས་ཆེ་གསུངས་པ་རེད། མཁྱེན་སོང་ང་། དང་པོ་དེ་བ་ད་གཟེར་བ་བཅག་ཡ་དེ་རེད། ད་མཁྱེན་སོང་ང་། གཟེར་བ་བཅག་ཡ་དེ། དེ་ཁ་དེ་ག་དེ་གང་ལབ་ཚར་བ། ལྟར་ག་རྒྱ། ད་གསུམ་པ་དེ་རྩ་ཁ་བསྡམ་ཡ་དེ་རེད་གསུངས། རྩ་ཁ་བསྡམ་ཡ་དེ། སྤྲ་བ་མགྱོགས་མེ་གཉིས། མེ་བརྒྱབ་ཡ་དེ་དང་མགྱོགས་མེ་བཏང་ཡ་དེ་གཉིས་རེད་གསུངས་པ་རེད། ད་ཁྲག་བཅད་ཡ་དེ་ད་ག་རང་ཡིན་པ། མེ་བརྒྱབ་ཡ་དང་དེ་མི་འདུག་མེད་པ་མགྱོགས་མེ་བཏང་ཡ་དེ་རེད་པས། རེད་པ། སྨན་གྱིས་བཅད་ཡ་དེ་འོ་དེ་ད་ག་རེད། ད་ད་ལྟ་སྐད་ཆ་ཚུར་སྦྱར་ཡོང་མི་རུང་འདུག་རྩ་དོན་ཚང་མ་གང་ལབ་ཚར་བ་རེད། མཁྱེན་སོང་ང་། ད་འདི་སོ་སོ་སོ་གནས་དང་སྦྱར་བྱས་བྱས་སྐབས་དོན་སྦྱར་ཡོང་མི་རེད་མི་འདུག་མགྱོགས་མེ་ཉོ་མགྱོགས་མེ་དེ་རེད་ད། མགྱོགས་མེ་དེ་ག་འདྲས་བྱས་བཟོ་དགོས་རེད། ད་མགྱོགས་མེ་དེ་ངས་མགྱོགས་མེ་བཟོ་སྟངས་ཅིག་ཡོད་རེད་ཟེར་འདུག་ཨ། དེ་འོ་ད་མགྱོགས་མེ་བཟོ་སྟངས་ཀྱི་ད་ལྟ་ལག་ལེན་ཅིག་ལག་ལེན་འདུག་གསུངས་པ་རེད། ད་མགྱོགས་མེ་དར་དཀར་དྲི་མེད་གཙང་མ་རུ། མགྱོགས་མེ་དེ་དར་དཀར་པོ་དྲི་མ་མེད་པ་ཟེར་དེ་རེད། དྲི་མ་མེད་པ་གཙང་མ། རེད་པ། ད་དྲི་མ་མེད་པ་ཟེར་དུས་ཙང་ད་བཙོག་པ་མ་ཡིན་པ། ད་གཙང་མ་གཙང་རྐྱང་ཅིག་ལ་ཡ་བཙོག་པའི་དྲི་མ་ཙམ་ཡང་མེད་པ། རེད་པས། འོ་དེ་འདྲ་ཅིག་གོ། ད་ད་ལྟ་གཙང་མ་ཟེར་དགེ་སློང་ལྟ་བུ་ག་ས་བྲམ་ཟེ་ལྟ་བུ་གཙང་སྦྲའི་སྒོ་ནས་སྤྱོད་དགོས་རེད་ཟེར་ཞིག་འདུག་ཨ། དང་པོ་དེ་གཙང་མ་བྱེད་དགོས་རེད་ཟེར་དེ་མཚོན་གྱི་ཡོད་རེད། རྨ་ཁ་གཙང་མ་བྱེད་དགོས་རེད་ཟེར་དེ་མཁྱེན་སོང་ཨ། ད་འདི་ག་རེ་བྱེད་དགོས་རེད་ཟེར་ན་མགྱོགས་མེ་འདི་དར་དཀར་དྲི་མེད་གཙང་མ་རུ། དར་དཀར་པོ་དེ་དུས་ཙམ་ཚང་མ་དར་རེད་པ། དར་རེད་པས། ང་རང་ཚོ་ཁ་དར་ཁ་བཏགས་རིགས་དེ་ཚོ་ཚང་མ་དར་ཟེར་དེ་རེད། དར་གས་བཟོས་རེད་པ། སྔོན་མ་ཚང་མ་དེ་ཚོ་དེ་གས་ག་ས་ང་རང་ཚོ་སི་ཟེར་དེ་རེད་པ། སི་གས་ད་འདི་ཁྲག་རྩི་བཟོ་ཡ་དེ་སྔོན་མ་ཡ་དེ་ལིང་སི་དེ་རེད། འོ་དེ་གས་བཟོས་རེད་པ། དྲི་མེད་གཙང་མ་རུ། གཙང་མའི་ནང་ལ་གུར་གུམ་མི་ལྡུམ་མཁྲིས་པ་ཨ་ལྕགས་ཕུར། མཁྱེན་སོང་ང་། ཕུར་ཟེར་དེ། ཕུར་ཟེར་དེ་ང་ཚོས་མཁྱེན་གྱི་རེད་པ། འདི་དེའི་ནང་ལ་ཡ། མགོ་བཙས་གྲྭ་བའི་མགོ་ཕུར་ཟེར་ཞིག་འདུག་ག་མགོ་ཕུར། མགོ་བཙས་གྲྭ་བའི་མགོ་ཕུར་ཟེར་དེ་འོ་འདི་རེད་ཡི་གེ། མཁྱེན་སོང་ང་། མགོ་ཕུར་ཟེར་དེ། ཕུར་ཟེར་དེ་ད་ལྟ་དེ་ཅིག་བཏུམ་བཞག་དེ་རེད་པ། ཚུར་བཏུམ་ཟེར་དེ་མགོ་ཕུར་ཟེར་བཏུམ་རེད། ད་ལྟ་ཁ་ཅིག་གིས་དེ་ན་འོ་དེ་གོ་བརྡ་ད་ཡང་མགོ་ཕུར་ཟེར་དེ་ད་མ་སྨིན་ཚར་བ་ག་ས། མ་སྨིན་ཚར་བ་མ་སྨིན་ཚར་བ་རིམ་གྱིས་ཚར་བ་བྱ་ལྟར་སྤུར་ཟེར་དེ་ད་ཕུར་ཟེར་དེ་འདོད་ཕྱིན་བྱས། ཡང་དེ་བས་མཉམ་དུ་འགྲེལ་བཤད་རྒྱག་མཁན་དེ་འདྲ་ཞིག་འདུག་ག་སྤྲད་བྱས་བྱས་ཚིག་ཚིག་མཉམ་དུ་བྱ་ལྟར་སྤུར་ཟེར་དེ་ད་ད་ལྟ་ཕུར་ཟེར་དེ་ཁ་ཁ་རེད། འོ་ད་དེ་ན་ད་ལྟ་ང་རང་ཚོ་དུས་རྒྱུན་བཏུམ་ཟེར་ཞིག་རེད་པ། བཏུམ་བཞག་པ་འོ་འདི་དང་གཅིག་པ་རེད། དེ་ན་གླུ་ཞུ། སྨྱུག་མ་མཐོ་གང་བཙུགས་ལ་རས་གུར་གཅིག་རས་གུར་གྱི་གཅིག་ཞུ། གཡའ་ཆུ་གཙང་ལ་ད་ཡང་གཡའ་ཆུ། ཁྱེད་སོང་གཡའ་ལས་བྱུང་བའི་རྩྭ་ཆུ་གཙང་མ་ཟེར་དེ་རེད། ད་ཆུ་གཙང་མ་དགོས་རེད། རས་གཙང་མ་དགོས་རེད། སྨན་གཙང་མ་དགོས་རེད། ད་སྨན་གཙང་མ་ཡིན་ཤག་རེད་པ། གཙང་ལ་མདོག་འགྱུར་སྦངས་སུ་གཞུག་དྲུག་བདུན་བཏང་བས་རྩ་ཁ་སྡོམ་པ་དང་གསུངས་ཡོད་རེད། ཁྱེད་སོང་ད་ལྟ་ཁྲག་རྫས་ད་ལྟ་ཁྲག་གསོད་ཟེར་དེ་རེད། ད་ཁྲག་གསོད་གདོད་མ་སྦྱོར་ཞིང་ཆུ་སེར་སྐེམ། མགྱོགས་མེ་14་ཡན་ཆད་སྐོམ་དུ་བསྟེན་གསུངས་པ་རེད། མགྱོགས་མེ་14་ཡན་ཆད་སྐོམ་དུ་བསྟེན། ཁྱེད་སོང་ཨ། ད་འདི་འདུག་ས་ཞག་མ་14་ཡན་ཆད་གསུངས་པ། ད་འདི་ག་འདྲས་བཟོ་དགོས་རེད་ཟེར་ན། རས་གཙང་མ་དེའི་དཀྱིལ་དུ་གུར་གུམ་བྱས་མེ་ཏོག་བྱས་མཁྲིས་པ་བྱས་ཨ་ཅག་བྱས་རེད་པ། གཟེར་འཇོམས་བྱས་དེ་གིས་མར་ཞིབ་ཞིབ་བཟོས། རེད་པ། ཞིབ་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 བཟོས། ཞིབ་ཞིབ་བཟོས་བྱས་མར། ཞིབ་ཞིབ་བཟོས་བྱས་བྱས་ཨ་ནི་དེ་རས་ཀྱི་དཀྱིལ་དེ་བཏུམ་པ་རེད་པ། བཏུམ་ཚར་བའི་རྗེས་ལ་རས་ཁོ་རའི་དཀྱིལ་ལ་ཡར་བཏུམ་བྱས་ཁོ་ཞིབ་ཞིབ་ཡག་པོ་བཟོས་བྱས་རས་ཀྱི་དཀྱིལ་ལ་བཏུམ། བཏུམ་བྱས་ད་ཨ་ནི་རས་ཁ་དེ་དཔེ་དམ་པོ་ཡག་པོ་བསྡམས་གསུངས་པ་རེད། རེད་པས། དམ་པོ་ཅིག་བསྡམས། བསྡམས་པ་རེད་དེ་ད་དེའི་ནང་ལ་ཡར་དེ་ཅིག་བཙུགས་སུ་སྨྱུག་མ། སྨྱུག་མ་ཡོད་རེད་པ། ང་རང་ཚོ་སྨྱུག་མ། སྨྱུག་མ་མཐོ་གང་པ། ད་ལྟ་དཔེ་ར་ཆ་བཞག་ངས་རས་དེ་དཀྱིལ་དེ་སྨན་དེ་གི་ཚང་མ་བླུགས། དེའི་དཀྱིལ་ལ་ཡ་སྨྱུག་མ་མཐོ་གང་པ་སྦུབ་ཡོད་པ། སྨྱུག་མ་ཁ་སྨྱུག་མ་སྦུབ་ཡོད་པ་ཅིག་མཐོ་གང་མ་ཅིག་དེའི་ནང་ལ་དེ་བླུགས། ཁ་དེ་དམ་པོ་ཡག་པོ་ཅིག་བསྡམས། ཕྱི་ལོགས་ལ་སྨྱུག་མའི་ཁ་དེ་ཕྱི་ལོགས་ཡར་བཏོན་བཞག་རེད་པས། བཏོན་བཞག་བྱས་བྱས་འདུག་སེ་བྱས་ཁ་དམ་པོ་ཡག་པོ་དང་གཙང་མ་ཡག་པོ་བཟོས། ཨ་ནི་གཡའ་ཆུ་གཙང་མ་ཅིག་ཡོད་རེད་པ། དེ་ན་ཁོ་སྦངས་ཤོག་གསུངས། དེ་ཆུ་དེ་དཀྱིལ་དེ་ཁོ་སྦངས་བཞག་ཤོག་ཁོ་སྦངས་པ་ཡིན་ན། ད་ག་རེ་བྱས་པ་རེད་ཟེར་ན་ད་འདུག་སེ་ཆགས་པ་རེད་ད། རྗེས་དེ་རས་ཀྱི་དཀྱིལ་ཕྱི་རས་ཁོ་སྤྲོ་པོ་སོང་ཕྱི་ལོགས་ནས་ཆུ་གིས་སྨན་དེ་ཚུར་ཚོས་ཡོང་གི་རེད་པ། གཉིས་ནས་ཡང་རྫོགས་པ་སོང་ཙང་དཀྱིལ་ལ་ཡ་མ་བཟོད་བྱས་དེ་བསྡད་པས་ན་སྨྱུག་མ་དེ་ལ་ཡ་སྦུབ་ཡོད་རེད་པ། སྨྱུག་མའི་སྦུབ་དེ་ནང་ལ་ན་ཆུ་མར་འཛུལ་བྱས་བྱས་སྨན་གྱི་དེ་དཀྱིལ་ལ་ཡ་ཆུ་ཡག་པོ་ཐིག་གི་རེད་པ། རེད་པ། བྱས་ཙང་སྨན་དེ་ཕྱོགས་ཡོངས་ནས་ཕྱི་ནང་མེད་པར་ཡག་པོ་སྦོང་བསྡད་ཀྱི་རེད་པ། སྦོང་ཚར་དུས་ཙང་ཆུའི་དཀྱིལ་ལ་སྦངས་ཕྱིན་ཙང་ཁོ་དེ་གི་ཚང་མ་ཕྱི་ལོགས་ལ་ཚུར་དོན་བསྡད་ཀྱི་རེད་པ། ང་རང་ཚོ་ཐང་སྒྲུང་ཐང་བཟོས་པ་ནང་བཞིན་རེད། ཐང་ལ་དུད་ཐང་དང་སྒྲུང་ཐང་གཉིས་ཡོད་པ། སྒྲུང་ཐང་ཟེར་དེ་ཆུའི་ནང་ལ་སྨན་སྦངས་བྱས་བྱས་དེ་ཁོ་བཏུང་བ་རེད་པ། བྱས་ཙང་འོ་ད་འདི་ཁོ་ར་ག་རེ་ཟེར་ན་གཅིག་ནས་སྨན་དེ་བསིལ་པོ་ཡིན་པ་བྱས། སྨན་དེ་མེ་ནང་ལ་བསྐོལ་ག་ཕྱིན་དྲོད་ཆགས་པ་རེད་པ། སྨན་ཁོ་ར་བསིལ་པོ་བྱས། སྨན་བསིལ་པོ་ཡིན་པ་བྱས། སྨན་སྦངས་སའི་ཆུ་དེ་གཡའ་ཆུ་བསིལ་པོ་བྱས། བསིལ་པོ་ཁོ་ར་ལ་འགྱུར་བ་ཁྱོན་ནས་མ་བཏང་བྱས་འབྱུང་བ་གཞན་དང་འཕྲད་མ་བཅུག་བྱས་ཁོ་ར་བསིལ་པོ་ཁོ་ར་བཞག་བྱས་བྱས། འོ་དེ་གསུང་གི་རེད། གཞན་དག་གོ་དོན་ཡིན་ན་མིན་ཁོ། མེ་བཏང་བྱས་བསྐོལ་བཞག་ན་འགྲིག་རེད་དེ་ཁོ་མེ་དང་མ་འཕྲད་པ་ཅིག་དགོས་ཀྱི་ཡོད་རེད་པ། མེ་དང་འཕྲད་པ་ཡིན་ན་ང་རང་ཚོ་ད་ལྟ་ལྟོ་ཆས་ཟ་དུས་ཙམ་ལྟོ་ཆས་ཟས་པ་ཡིན་ནའི་ཕོ་ཡ་མེ་དྲོད་ཀྱིས་ཁོ་ལ་ཡ་ཞུ་བྱེད་ཀྱི་ནུས་པ་ཟེར་དེ་ཕོ་ཡ་མེ་དྲོད་ཀྱིས་འགྱུར་བ་བཏང་བ་དེ་ལ་ཞུ་བྱེད་ཀྱི་ནུས་པ་གསུངས་པ་རེད་པ། དེ་བས་ཕོ་ཡ་མེ་དྲོད་དེ་ཁོ་རང་ནུས་པ་ཅིག་ཡོད་ཟེར་ཅིག་ལབ་པ་རེད་པ། མཁྱེན་སོང་བ། ཞུ་བྱེད་ཀྱི་ནུས་པ་དེ་ཕོ་ཡ་མེ་དྲོད་ཀྱི་ནུས་པ་རེད། མེ་དྲོད་ཀྱི། ཕོ་ཡ་མེ་དྲོད་ཀྱི་ལས་ཀ་བྱས་པ་སོང་ཙང་དེ་ལ་བརྟེན་བྱས་ཁོ་ཞུ་བྱེད་ཀྱི་ནུས་པ་ཟེར་ཅིག་གསུངས་པ་རེད། གཞན་ཁོ་ལ་ཞུ་བྱེད་ཀྱི་ནུས་པ་ཞེ་དྲག་འདོན་ཡ་ཡོད་མ་རེད། རེད་པ། བྱས་ཙང་ང་རང་ཚོ་སྨན་རྫས་ཁ་ཤས་ནང་ལོགས་ལ་ཡ་ད་ལྟ་འདྲ་འདུག་ག་ཁ་ཅིག་གིས་ཞུ་བྱེད་བསིལ་ཟེར་ཞུ་བྱེད་དྲོད་ཟེར་ཅིག་འདུག་ག་ད་ཐིག་འདི་དངོས་གནས་བྱས་ན་འགྲོ་པོ་ཞེ་དྲག་ཡོད་མ་རེད། ཞུ་བྱེད་བསིལ་ཟེར་དེ་ཙམ། ཞུ་བྱེད་བསིལ་དེ་ཞུ་བྱེད་ཟེར་དེ་ཡིན་གཅིག་མིན་གཅིག་ཞུ་བྱེད་ཕོ་ཡ་མེ་དང་འཕྲད་པའི་ཚེ། བད་མཁྲིས་རླུང་གི་རིམ་པར་ཞུ་བ་ལ་ཟེར་དེ་ལབ་རེད་པ། དེ་ནི་དངོས་གནས་དེ་ནས་སྨན་གྱི་ནུས་པ་ཨ་མ་སྟོན་ཡ་དེ་སྨན་རྫས་ཁོ་རའི་ངོ་བོ་གིས་སྟོན་གྱི་ཡོད་རེད་མ་གཏོགས་ཞུ་བྱེད་ཀྱི་ནུས་པ་དེ་གནས་སྐབས་རེད་མ་གཏོགས་མཐར་ཐུག་ནུས་པ་གིས་སྟོན་ཐུབ་མ་རེད་པ། རེད་པས། འདི་ངས་ཞོར་ལ་བཤད་པ་རེད། ད་ཁྱེད་རང་རྣམ་པ་ཞོར་ལ་བཤད་པ་རེད། མ་གཏོགས་ད་བསམ་བློ་མ་བཏང་བྱས་གཅིག་ལབ་དུས་ཙམ། ཨ་ནི་མགོ་ཞེ་དྲག་ཚོས་ཡ་མེད་པ་འདྲ་ཅིག་ཆགས་ཡོང་གི་འདུག་ཨང་། ཚང་མ་ཟིང་ར་ཞིབ་ཅིག་ཐེབས་ཡོང་རྗེས་གཞན་དངོས་གནས་བྱས་ན་གོ་གནས་ཡོད་འདུག་ཚང་མ། བྱས་ཙང་འོ་ད་སྨྱུག་མ་མཐོ་གང་བཙུགས་ལ་རས་གུར་གྱི་གཅིག་བྱས། གཡའ་ཆུ་གཙང་མར་མདོག་འགྱུར་སྦངས་སུ་གཞུག་ཟེར། མདོག་མ་འགྱུར་བར་དུ་སྦངས་བཅུག་སྦངས་ཚར་བའི་ཁུ་བ་དེ། ཐེངས་དྲུག་ནས་བདུན་བར་དུ་བཏང་བས་ཨ་ནི་རྩ་ཁ་སྡོམ་གྱི་རེད་གསུངས་པ་རེད། མཁྱེན་སོང་ང་། རྩ་ཁ་སྡོམ་པ་དང་། ཨ་ནི་ཁྲག་གསོད་ཟེར་ཁྲག་རྫས་བསད་ཐུབ་ཀྱི་རེད། གདོན་གྱི་རྨ་འབྱོར་གྱི་རེད། ཆུ་སེར་སྐེམ་ཐུབ་ཀྱི་རེད་ཟེར་བས། ད་འདི་ཞེ་དྲག་ནུས་པ་ཆེན་པོ་གསུངས་པ་རེད་ད། མགྱོགས་མ་14་ཡན་ཆད། མགྱོགས་མ་དེ་ཞག་མ་14་བར་དུ། ཞག་མ་14་ཡན་ཆད་བར་དུ་སྐོམ་ལ་ཡ་བསྟེན་གསུངས་པ་རེད། རེད་པས། སྐོམ་ལ་ཡ་མགྱོགས་མ་དེ། མཁྱེན་སོང་ངས། ད་འདི་ཐབས་ཤེས་ཡག་ཤོས་ཅིག་གསུངས་པ་རེད་ད། ད་ལྟ་སྨན་གྱིས་འདི། ད་འདི་ལ་ཡ། དེ་འདྲས་གསུངས་པ་རེད་ད། མཁྱེན་སོང་ང་། རྩའི་ཁ་བསྡམས་བྱས་ཁྲག་བཅད་ཐུབ་ཀྱི་རེད། ཁྲག་གི་ཚད་པ་གསོ་གི་རེད། གདོན་གྱི་རྨ་སྦྱར་གྱི་རེད། ཆུ་སེར་སྐེམ་ཐུབ་ཀྱི་རེད། རེད་པས། ཟེར་འདི་ཞེ་དྲག་ནུས་པ་ཆེན་པོ་ཅིག་གསུངས་པ་རེད། འོ་འདི་རེད། ད་གཉིས་པ་དེ་ཁྲག་རྩ་རྒྱས་པ་དེ་ཁྲག་གི་ཚ་བ་རྒྱས་པའི་ཁྲག་རྩ་རྒྱས། ཆུ་མར་རྩ་འགྲིབ། དོ་ནུབ་རྔམ་པ་ཐུང་། ནུབ་གཉིད་མི་ཕེབས། ནུབ་གཉིད་མི་ཕེབས་རེད་པ། ཉིན་པར་གཉིད་མི་ཐུབ་བྱ། ཁ་ལྕེ་དང་ཆུ་སྐམ། སོ་ལ་དྲེག་ནག་དྲེག་པ་ནག་པོ་ཆགས། ཟས་ལ་མི་དགའ། སྐོམ་དད་ཤིན་ཏུ་ཆེ། ཙོག་པུར་མི་ཚུགས། སྔས་མ་ཉལ་མི་ཤེས། མཐེ་གོང་པ་དང་སོག་ར་སྦོ་ཞིང་གཟེར་ས་དེ་རེད། ད་ཁྲག་ཚད་པ་ཞུགས་པའི་ད་ཁྲག་རྩ་རྒྱས་པའི་ཟས་སྤྱོད་ཕྱེ་སྨན་བཅས། ད་འདི་ཁྲག་རྩ་འོ་འདི་ཁྲག་རྩ་རྒྱས་པའི་རྟགས་རེད། ད་འདི་ག་རེ་ཅན་ཟས་སྤྱོད། ཁྲག་རྩ་རྒྱས་པ་དེ་ཟས་དང་སྤྱོད་ལམ་དང་ཕྱེ་མ་གས་དེ་ནི་ད་ག་སོ་ར་བཅད་དགོས་རེད། ཟས་སྐོམ་དེ་ག་རེ་དགོས་རེད་ཟེར་ན་ཆག་རྩི་སྦ་ར་ཞོ་ཡ། ཟས་སྐོམ་དེ་ལ་ཡ་ཆག་རྩི་བཅས་སྦ་ར་བཅས་མཛོ་ཡ་ཞོ་རེད། ད་ར་གསར་པ་བཅས་མ་གར་བཅས་ཆུ་སེར་བསྟེན་པར་བྱ། ད་འདི་རྩ་རྒྱུད་ཤེས་བྱ་རྩ་རྒྱུད་ནས་བཤད་ཡ་ད་གཅིག་པ་རེད། རྩ་བ་ནང་ལ་ཡོད་པ། མཁྲིས་པར་ཡང་ག་ས་དེ་འདྲ་གཅིག་བྱས་ས་ཅི་མེད་པས། འོ་ད་དེ་རེད། ག་ས་སྦ་ར་ཞོ་དང་མ་ས་རི་དྭགས་ཤ་ག་ས། ར་ཤ་ཀོན་ཤ་གསར་པ་ཆག་རྩི་དང་ཟེར་བས་དེ་ད་གཅིག་པ་རེད། འདི་བཅས་བསྟེན་པར་བྱ། ད་དེའི་ནང་ལ་ཡང་ད་རེད་ད་ལན་ཚྭ་བཅས་ཤ་ཆང་བཅས་འབྲུ་བཅུད་དུག་འདྲ་སྤང་གསུངས་པ་རེད། ད་ཁྲག་རྩ་རྒྱས། ད་ཁྲག་རྩ་རྒྱས་དུས་ཙ་ན་ཁྲག་ཚད་པ་རྒྱས་ཟེར་དུས་ད་ང་ཚོ་ཚ་བ་ན་ཚ་བ་སྡུག་ཤོས་དེ་བརྩི་གི་ཡོད་རེད། ང་ཚོ་འཁྲུགས་ཚད་འདུག་ཨ། འཁྲུགས་ཚད་ལ་ཡང་ཡིན་གཅིག་མིན་གཅིག་བྱས་ཏེ་ཚ་བའི་ནང་ལོགས་ནས་ཚ་བའི་ནད་རིགས་ཆེན་པོ་བཞིའི་ནང་ལོགས་ནས་རིགས་ཆེན་པོ་འཁྲུགས་ཚད་ཟེར་ཏེ་ཚ་བ་ཆེ་ཤོས་ཡིན་ཟེར་གི་རེད། ཚ་བ་དེ་ང་རང་ཚོ་བོད་སྨན་འདི་ག་ཚོད་རྟེན་དང་བརྟེན་པ་གཉིས་ཀ་ཚ་བ་ཕྱིན་པ་རེད་ཟེར་གི་ཡོད་རེད། མཁྱེན་སོང་ཨ། བརྟེན་པ་པོ་མཁྲིས་པ་དེ་འཁྲུགས་པ་རེད། རྟེན་ཁྲག་དེ་རེད། བྱས་ཙང་དེ་བྱེད་དུས་ཙམ་ད་དེའི་གོང་ལ་ཡང་ཚ་བ་ཡོད་མ་རེད་ཟེར་གི་རེད་བ། བྱས་ཙང་འདིའི་ཁྲག་རྩ་རྒྱས་པ་དེ་ད་དྲོད་ཀྱི་རིགས་དེ་དུག་ནང་བཞིན་རེད། སྤང་དགོས་རེད་ཟེར་ཞེ་དྲག་ནན་བཤད་གནང་ཡ་དེ་གཙོ་བོ་དེ་རེད། འོ་ད་འབྲུ་བཅུད་སྤང་འདྲ་ད་སྤྱོད་ལམ་བསིལ་ཟེར་དྲོད་སོས་དལ་དྲག་ཤུལ་སྤང་ཞུ་ཟེར། ཕྱེ་མ་ག་བུར་ཙན་དན་དཀར་པོ་དང་ཅུ་གང་གུར་གུམ་ལི་ཤི་བཅས་ཁྲག་རླངས་གསོས་ཟེར། མི་དོམ་ཉ་ཕག་ཁྱི་ནག་གཡག་རོག་གཡག་རོག་མཁྲིས་གཡག་རོག་པའི་མཁྲིས་པ་བཅས། ད་འདི་ན་འོ་འདི་རེད། ང་རང་ཚོ་གི་ད་ལྟ་མཁྲིས་པ་སྣ་ཚོགས་ཟེར་དེ་ན་མིའི་མཁྲིས་པ་དོམ་གྱི་མཁྲིས་པ་ཉའི་མཁྲིས་པ་དེ་གསུམ་བཅས། མཁྲིས་པ་གསུམ་བཅས། དེའི་སྒང་ལ་ཡ་ཕག་པ་ཁྱི་ནག་པོ་གཡག་རོག་པོ། འོ་དེ་འདྲ་གསུམ་རེད། མཁྱེན་སོང་ཨ། དེ་ནས་ཟོབ་ཆེན་འབྲུམ་བུའི་ཐལ་བ་ཟེར་མགོ་ཅན་གྱི་དེ་རེད་པ། དེ་ནས་འབྲུམ་བུའི་ཐལ་བས་རྩ་ཁ་སྡོམ་དགོས། འབྲུམ་བུའི་ཐལ་བ་གིས་རྩ་ཁ་སྡོམ་དགོས་རེད། མགོ་ཅན་གྱི་ཟོབ་ཐལ་གྱིས་རྩ་ཁ་སྡོམ་གྱི་ཡོད་གསུངས་པ་རེད། བསེ་རུ་བཅས་དགའ་རྡོར་བཅས་གཉིས་བཅས། དགའ་རྡོར་གཉིས་དང་ཨ་ནི་དེ་རེད་པ། བསེ་རུ་དང་དགའ་རྡོར་གཉིས་ཟེར་གཞན་དག་དང་གཉིས་རེད་པ། ང་ཚོ་དགའ་རྡོར་གསུམ་གྱི་ནང་ལོགས་ནས་བསེ་རུ་ཚུར་བཏོན་པ་རེད། གཉིས་དང་བ་ཤ་ཀ་བཅས་བཙོས་ཁྲག་རས་གོན་ལི་ཁྲི་བཅས་ཁྲག་ངན་སྐེམ་ཤོག་སྐེམ་གྱི་རེད། ཨ་ནི་ཀ་ར་བཅའ་བ་བཞི་ཡར་དྲུག་ཡར་བཏང་གསུངས་པ་རེད། བཞི་ཡར་དྲུག་ཡར་ཟེར་ཏེ། མཁྱེན་སོང་ཨ། ད་བཞི་ཡར་དྲུག་ཡར་ཟེར་དུས་ཙ་ན་ང་རང་ཚོ་གི་དེ་འདྲ་དེ་རེད་ད། བཞི་ཡར་ཟེར་དུས་ཙ་ན་དེ་འདྲ་དེ་རེད་པ། བཞི་ཡར་ཟེར་དུས་ཙ་ན་ང་རང་ཚོ་གི་དེ་འདྲ་དེ་རེད། ག་རེ་ཟ། བཞི་ཡར་ཟེར་དུས་བཞི། བཞི་བཅས་སྔ་དགོང་གཉིས་བཅས་གུང་གཉིས། རེད་པས། ཉིན་གུང་གཅིག་དང་མཚན་དཀྱིལ་གཅིག་བཅས་རེད་པས། སྔ་དྲོ་གཅིག་དང་དགོང་མོ་གཅིག་བཅས་རེད་པས། དེ། ད་ཡང་དྲུག་ཡར་ཟེར་དུས་ཙ་ན། འདི་དེའི་ནང་ལོགས་ཡང་ང་རང་ཚོ་འདི། དེའི་ནང་ལོགས་ཡང་འདི་འདུག་སེ་བཏང་པ་རེད། ད་ཆུ་ཚོད་གཉིས་གཉིས་ནང་རེ་བཏང་པ་རེད་པ། ཆུ་ཚོད་གཉིས་གཉིས་ག་ཚོད་རེད། ཆུ་ཚོད་བཞི། བཞི་བཞི་ཟེར་བ་རེད་པས། རེད་པ། དྲུག་ཡར་དེ་ན་ང་རང་ཚོ་གི་གུང་གཉིས་བཅས་སྲོད་བཅས་ཐོ་རངས་བཅས་ཉི་ཤར་དང་ཉི་ནུབ་ཟེར་བྱས་པ་རེད། ཉི་མ་ཤར་དང་ཉི་ནུབ་རེད་པས། ད་འདུག་སེ་ད་ག་རེ་རྩིས་རྒྱག་སྟངས་རེད། ད་ག་འདྲ་གྲངས་ཀ་རྒྱག་སྟངས་དེ་རེད། དྲུག་ཡར་ག་ཚོད་ཐེངས་མང་ག་ཚོད་ཐེངས་མང་མང་བཏང་ཆོག་གསུང་གི་ཡོད། ད་ཐེངས་མང་ང་རེད་པས། དྲུག་བཏང་པ་ག་རེ་ཟེར་ན་དྲུག་བཏང་པ་ཡིན་ན་ཆུ་ཚོད་བཞི་བཞི་ནང་རེད་རེད་པས།